This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་13་དང་། ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་29་རེས་གཟའ་ཕུར་བུའི་ལས་རིམ་དེ་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་། འཕྲུལ་གཏོང་ལག་རྩལ་པ་རྗེ། གསར་འགྱུར་སྙན་སྒྲོན་དང་ལེ་ཚན་ངོ་སྤྲོད་ཞུ་མཁན་ངག་དབང་ཆོས་འཕེལ་ལགས་དང་བློ་བཟང་ཡེ་ཤེས་བཅས། ང་ཚོ་ཐུན་མོང་གི་ཐོག་ནས་ཐོག་མར་རླུང་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། ཐོག་མར་བྱས་ན་༸གོང་ས་མཆོག་དེ་ཆིབས་བསྒྱུར་གནང་ཡ་བྱས། འདིའི་སྐབས་དེ་ཡ་ཚན་རིག་དང་ཨ་ནི་ནང་པའི་ལྟ་གྲུབ། དབུ་མའི་ལྟ་གྲུབ་བར་ལ་ཡ་ཨ་ནི་ཅིག་བགྲོ་གླེང་ཅིག་ཚོགས་ཟེར་ནས་བཀའ་ཕེབས་པ་རེད། དེ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་མ་ཐུབ་རེད་དེ། དེ་ཚོགས་འདུ་དེ་ད་མུ་མཐུད་ནས་ཚོགས་ཟེར་ནས་བཀའ་གནང་བ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་འཚོགས་བཞིན་པའི་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་རྒྱལ་སྤྱིའི་བགྲོ་གླེང་གི་ཉིན་གཉིས་པའི་སྐོར་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རྒྱ་གར་ལྷོ་ཕྱོགས་སུ་བོད་པའི་སློབ་གྲྭ་ཁག་གི་ནང་འཛམ་གླིང་ཊི་བི་འགོས་ནད་ཀྱི་ཉིན་མོ་སྲུང་བརྩི་གནང་ཡོད་པ། ཊི་བི་ན་ཚ་བཟོ་མཁན་གྱི་འབུ་དེའི་མིང་ལ་ Mycobacterium tuberculosis ཟེར་བ་རེད། ཊི་བི་ན་ཚ་བཟོ་མཁན་གྱི་འབུ་དེ་ཡི་བཟོ་ལྟ་རོ་ཤེབ་རེད། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཆོས་བརྒྱུད་རིས་མེད་ཀྱི་ཚད་མའི་བགྲོ་གླེང་ཐེངས་གསུམ་པ་དེ་རྒྱ་གར་ལྡེ་ར་ལྡུན་ཁུལ་གྱི་ས་སྐྱ་མཐོ་སློབ་ཏུ་སྐོང་ཚོགས་གནང་ཡོད་པའི་སྐོར་ཞིག་དང་། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་ར་ཤི་ཡས་དབྱིན་ཡུལ་ནང་ར་ཤི་ཡའི་སོ་ཉུལ་ཟུར་པ་དང་ཁོང་གི་བུ་མོ་གཉིས་ལ་དུག་བཏང་བའི་དོན་རྐྱེན་ལ་རྒྱལ་སྤྱིའི་ཐོག་ནས་འཁོན་ལན་གྱི་ལས་འགུལ་སྤེལ་བཞིན་པ་དེར་ཨ་མི་རི་ཀས་ཀྱང་མཉམ་ཞུགས་ཀྱིས་ར་ཤི་ཡའི་གཞུང་ཚབ་དང་གཞན་ཡང་གསང་བའི་ལས་བྱེད་པ་60་ཕྱིར་འབུད་དང་སི་ཨ་ཊལ་ནང་ཡོད་པའི་ར་ཤི་ཡའི་གཞུང་ཚབ་ཀྱི་ཡན་ལག་ལས་ཁུངས་སྒོ་རྒྱག་དགོས་པའི་བཀོད་ཁྱབ་བཏང་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། མི་རབས་གསར་པའི་ལེ་ཚན་ནང་ན་གཞོན་གཞས་པ་གྲགས་ཅན་བསོད་ནམས་སྟོབས་ལྡན་ལགས་ལ་ཉེ་སྔོན་རྒྱ་གར་ནང་ཨེ་མ་ཛོན་རི་མིག་སི་ཞེས་པའི་དྲ་ལམ་བརྒྱུད་ཐད་གཏོང་རྒྱལ་སྤྱིའི་གཞས་སྣའི་འགྲན་བསྡུར་ནང་མཉམ་ཞུགས་གནང་བའི་མྱོང་ཚོར་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པ་ཞིག་དང་། དེ་ནས་ཁམས་དང་ཨ་མདོའི་སྐད་གདངས་ཀྱི་ལེ་ཚན་བསྐྱར་ཟློས་ཞུ་རྒྱུའི་ནང་རྒྱ་ནག་གཞུང་གིས་བོད་ལྗོངས་ནག་ཆུ་ས་ཁུལ་ནགས་ཤོད་རྫོང་ཤར་ཆུ་གྲོང་ཚོའི་ཁོངས་སུ་གཏོགས་པའི་གནས་རི་ནས་རྒྱ་ནག་གི་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་བྱས་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་བཅས་ཐེངས་འདིའི་ལས་རིམ་ཁག་རིམ་པས་གསན་རོགས་གནང་། ཐོག་མ་དེ་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བའི་ཚན་རིག་དང་ནང་པའི་ལྟ་གྲུབ་དབར་གྱི་འབྲེལ་བའི་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཉིན་གཉིས་པར། ཚན་རིག་གི་ཚད་རྡུལ་རིག་པ་དང་ནང་པའི་དབུ་མའི་ལྟ་བའི་དབར་གྱི་འབྲེལ་བའི་བརྗོད་གཞིའི་ཐོག་བཀའ་བསྡུར་གནང་ཡོད་འདུག་དེ་ཡང་འདི་གའི་སྒང་ཏོག་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གིས་ཐེངས་འདིའི་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་དེ་གོ་སྒྲིག་གིས་སྔོན་འཆར་ལྟར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་ཚོགས་སུ་ཆིབས་བསྒྱུར་གནང་རྒྱུ་ཡིན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིར་ཆིབས་བསྒྱུར་ཐུབ་མེད་ཀྱང་། རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་དེ་སྔོན་འཆར་ལྟར་གོ་སྒྲིག་གནང་ཡོད་པ་མ་ཟད། དེར་མཉམ་ཞུགས་གནང་བར་རྒྱ་གར་དང་ཡུ་རོབ། ཨ་རི་བཅས་པའི་ཚན་རིག་པ་གྲགས་ཅན་ཁག་ཅིག་དང་། དེ་བཞིན་ནང་པའི་ལྟ་གྲུབ་ལ་མཁས་པ་མང་པོ་ཕེབས་ཡོད་པ་ལྟར། ཁ་སང་ཉིན་གཉིས་པའི་བགྲོ་གླེང་ཐོག་ཚན་རིག་གི་ཚད་རྡུལ་རྣམ་གཞག་དང་ནང་པའི་དབུ་མའི་ལྟ་གྲུབ་སྐོར་མཁས་པ་སོ་སོའི་རྩོམ་སྒྲིག་སྒྲོག་སྦྱང་དང་ཕན་ཚུན་བསམ་ཚུལ་བརྗེ་རེས་གནང་ཡོད་འདུག་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ནི་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12་པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གི་དགོངས་གཞི་ལྟར། ཕྱི་ལོ་1956་ལོར་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་མི་ལོ་2500་འཁོར་བའི་དུས་དྲན་གྱི་མཛད་སྒོར་ཆིབས་བསྒྱུར་གྱིས་བོད་ནང་ཕྱིར་ལོག་གནང་བའི་ལམ་ཞོར་དུ། ཕྱི་ལོ་1957་ཕྱི་ཟླ་2་པའི་ཚེས་10་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩིག་རྨང་བཏིང་གནང་མཛད་དེ། ཕྱི་ལོ་1958་ཕྱི་ཟླ་10་པའི་ཚེས་1་ཉིན་རྒྱ་གར་གྱི་སྲིད་བློན་འདས་པོ་པཎྜི་ཏ་ཇ་ཝ་ཧར་ལལ་ནེ་རུ་ཡིས་དབུ་འབྱེད་གནང་བ་ཡིན་འདུག། བོད་ཀྱི་ཆབ་སྲིད་བཙོན་པ་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཕྱི་ཚེས་27་གྱི་ཉིན་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་ འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུའི་ཐོག་རང་གི་ཞང་པོ་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཐོག་མར་རྒྱ་ནག་གཞུང་གིས་ཉེས་མེད་ཉེས་འཛུགས་ཀྱིས་འཛིན་བཟུང་བཙོན་འཇུག་དང་། རྗེས་སུ་བཙོན་ཁང་ནང་རྡུང་རྡེག་དྲག་གནོན་གྱི་མནར་གཅོད་འོག་ནད་མནར་སྐབས་སྨན་བཅོས་ཀྱི་མཐུན་རྐྱེན་མཁོ་སྤྲོད་མ་བྱས་པར་མཐར་འདས་གྲོངས་སུ་གྱུར་པ་དང་། འདས་གྲོངས་སུ་གྱུར་པའི་རྗེས་སུའང་ཁོང་གི་ནང་མིར་སྐུ་ཕུང་རྩིས་སྤྲོད་མ་བྱས་པ་སོགས་ཀྱི་དཀའ་སྡུག་ཚད་མེད་མྱོང་དགོས་གྱུར་པའི་གནས་ལུགས་ངོ་སྤྲོད་བརྒྱུད། བོད་ནང་རྒྱ་ནག་གི་བཙན་གནོན་འོག་བོད་མིའི་ཆབ་སྲིད་བཙོན་པ་ཚོར་འཕྲད་བཞིན་པའི་དཀའ་ངལ་ཞིབ་ཅིང་ཕྲ་བ་ངོ་སྤྲོད་གནང་ཡོད་པ་རེད། དེའི་སྐོར་ད་རིང་གྲོས་ཚོགས་ལ་ཉི་མ་ལྷ་མོ་ལགས་ཀྱིས་གསུང་སྒྱུར་གནང་མཁན་རྒྱ་རིགས་འབྲེལ་མཐུད་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དེ་ལྟར་ངོ་སྤྲོད་གནང་གི་ཡོད་པ་རེད། ཉན་ཞིབ་ཀྱི་སྐབས་སུ་ལ་གཙོ་བོ་ཉི་མ་ལྷ་མོ་ནི་མོ་རང་གི་རིན་པོ་ཆེ་དཀའ་ངལ་འཕྲད་ཚར་བའི་རྗེས་ལ་དེ་ནས་ནང་ཚང་གི་དཀའ་ངལ་དེ་ག་ནང་བཞིན་གྱི་ས་གནས་ས་ཐོག་གི་མང་ཚོགས་ལ་འཕྲད་པའི་དཀའ་ངལ་མང་ཚོགས་ཀྱི་ལས་འགུལ་སྤེལ་སྟངས་གལ་ཆེ་བ་དེ་2015ལོ་ལ་རིན་པོ་ཆེ་ཁོང་དེ་ནས་བཙོན་ཁང་ནས་དགོངས་པ་རྫོགས་པའི་རྗེས་སུ་མོ་རང་གི་ཨ་མ་དང་མོ་རང་གཉིས་གཙོས་པའི་གི་བོད་མི་མང་པོ་ཅིག་ནི་རྒྱ་ནག་གི་བཙོན་ཁང་ནས་རིན་པོ་ཆེ་གི་སྐུ་ཕུང་གདན་འདྲེན་ཞུ་ཡ་དང་དེ་ཚོ་གི་ཐོག་ལ་ལས་འགུལ་སྤེལ་སྟངས་ལ་འགྲེལ་བཤད་ཅིག་རྒྱག་འོང་དུས། གྲོས་ཚོགས་འཐུས་མི་ཚོ་གི་ངོས་ནས་དཔེ་མཚོན་དེ་གི་ཐོག་ལ་ནི་བོད་ནང་གི་བོད་མི་ཚོ་གི་དཀའ་ངལ་མྱངས་སྟངས་དང་ཆབ་སྲིད་བཙོན་པ་ཚོ་གི་སྤྱི་ཡོངས་ཀྱི་གནས་སྟངས་ཤེས་རྟོགས་བྱེད་ཡག་ལ་ཡག་པོ་ཞེ་པོ་ཅིག་ཆགས་ཡག་གི་གནས་སྟངས་ཆགས་ཀྱི་འདུག་གཙོ་བོ་བོད་ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་དེ་ལྟ་བུ་གི་ཆབ་སྲིད་བཙོན་པ་ཚོ་གི་དངོས་གནས་ཀྱི་ཛ་དྲག་གི་གནས་སྟངས་དང་དེ་འདྲ་གི་དགོངས་པ་རྒྱ་མི་གི་བསད་བཞག་གི་གནད་དོན་དེ་ཚོར་ག་དུས་ཡིན་ན་རྒྱ་ནག་གཞུང་གི་ཐོག་ལ་འདྲི་རྩད་བྱེད་རོགས་ཟེར་ཡག་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་ནག་ཉེས་ག་རེ་བསགས་པ་རེད། ག་རེ་བྱས་ཏེ་བཙོན་ཁང་ནང་ལ་བསད་དགོས་ཐུག་པ་རེད། རྒྱ་ནག་གཞུང་ལ་ནང་པ་ཚོ་ཐུག་གི་སྐབས་སུ་འདྲི་རྩད་གནང་རོགས། གསུམ་པ་དེ་མོ་རང་ཡིན་པ་ཡིན་ན་ཡང་ཕྱི་ལ་སླེབས་ཚར་བའི་རྗེས་ལ་རིན་པོ་ཆེ་གིས་ནི་མ་ཉེས་ཁ་གཡོག་གི་གྱོད་དོན་དེ་བདེན་མཐའ་མ་གསལ་བར་དུ་ཞུ་གཏུག་ལས་འགུལ་སྤེལ་གྱི་ཡིན། དེའི་ཐོག་ལ་རྒྱབ་སྐྱོར་གནང་རོགས། དེ་ཚོ་གི་ཞུ་འབོད་ཅིག་གནང་ཡོང་དུས་ནི་གྲོས་ཚོགས་ཀྱི་འཐུས་མི་དང་ཚང་མ་གི་ཚོར་ཆེན་པོ་གི་ཐོག་ལ་ནི་ཞལ་བཞེས་གནང་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཉི་མ་ལྷ་མོ་ལགས་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་གཉིས་ཨོ་སི་ཀྲོ་ལི་ཡ་ནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་མགྲོན་འབོད་ལྟར་ཨོ་སི་ཀྲོ་ལི་ཡ་ནང་ཕེབས་ཏེ་ཨོ་སི་ཀྲོ་ལི་ཡའི་གཞུང་མང་གཉིས་ལ་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གནད་དོན་ངོ་སྤྲོད་གནང་བཞིན་ཡོད་པ་གསུང་གི་ཡོད་པ་རེད། རྒྱ་ནག་གི་བཙན་འོག་ཏུ་ཡོད་པའི་ཐའེ་ཝན་གྱི་དམངས་གཙོའི་ལས་འགུལ་བ་ལི་མིང་ཆིང་ལ་སྨྲ་བརྗོད་རང་དབང་དང་ཕྱི་ཕྱོགས་སུ་འབྲེལ་བ་བྱེད་རྒྱུའི་ཐོབ་ཐང་སྤྲོད་ཀྱི་མེད་པ་གསལ་པོ་རེད་འདུག་ཅེས་ཁ་སང་ཁོ་པ་བཙོན་ཁང་ནང་ཐུག་འཕྲད་ཀྱིས་རང་ཡུལ་དུ་ཕྱིར་ལོག་འཁོར་མཚམས་ཁོ་པའི་བཟའ་ཟླ་ལི་ཆིང་ཡུ་ཡིས་གསར་འགོད་པར་བཤད་ཡོད་འདུག་དེ་ཡང་ཕྱི་ལོ་2017ལོའི་ཕྱི་ཟླ་3པའི་ནང་ཐའེ་ཝན་གྱི་དམངས་གཙོའི་ལས་འགུལ་བ་ལི་མིང་ཆིང་རྒྱ་ནག་ཏུ་བསྐྱོད་སྐབས། རྒྱ་ནག་གཞུང་གིས་ཁོ་པ་གློ་བུར་དུ་འཛིན་བཟུང་གིས་ཟླ་བ་མང་པོའི་རིང་ཁྲིམས་གཅོད་དང་ཁོ་པ་ག་པར་ཡོད་མེད་སོགས་གནས་ཚུལ་གང་ཡང་ཕྱིར་བསྒྲགས་མ་བྱས་པར་དོ་དམ་བཀག་ཉར་འོག་བཞག་པའི་རྗེས། སྔ་ལོའི་ཕྱི་ཟླ་11པའི་ནང་རྒྱ་ནག་ཧུ་ནན་ཞིང་ཆེན་གྱི་ཁྲིམས་ཁང་ཞིག་གིས་ལི་མིང་ཆིང་ཡིས་རྒྱ་ནག་ནང་གཞུང་མགོ་རྟིང་སློག་ཐབས་ཀྱི་ལས་འགུལ་སྤེལ་ཡོད་པའི་ཉེས་འཛུགས་འོག་ལོ་5འི་བཙོན་འཇུག་ཉེས་ཆད་བཏང་བའི་རྗེས། ཐའེ་ཝན་གཞུང་དང་ཐའེ་ཝན་ནང་ཡོད་པའི་ཁོ་པའི་ནང་མི་རྣམས་ཀྱིས་ལི་མིང་ཆིའི་ཐོག་བཙོན་འཇུག་གི་ཉེས་ཆད་འགེལ་བར་ངོ་རྒོལ་སྐྱོན་བརྗོད་དང་སྦྲགས། ཁོ་པའི་ཐོག་གཡོགས་པའི་ཉེས་འཛུགས་དེ་དག་དྲང་བདེན་མིན་པར་སོང་། ཁོ་པ་གློད་གྲོལ་གཏོང་དགོས་པའི་རེ་འདུན་ཐེངས་མང་བཏོན་ཡོད་ཀྱང་། རེ་འདུན་དེ་དག་ལ་དང་ལེན་མ་བྱས་པ་མ་ཟད། ད་བར་ནང་མི་སྤུན་མཆེད་རྣམས་ཀྱིས་ཁོ་པ་ཐུག་འཕྲད་ཡང་བྱེད་དུ་བཅུག་མེད་པ་དེ་ལྟར་ཡང་། ཉེ་ལམ་རྒྱ་ནག་གཞུང་གིས་ལི་མིང་ཆི་ཡི་བཟའ་ཟླར་ཁོ་པ་བཙོན་ཁང་ནང་ཐུག་འཕྲད་བྱེད་རྒྱུའི་ཆོག་མཆན་སྤྲད་པར་སོང་། འདི་ཚེས་27ཉིན་བཙོན་ཁང་དུ་བཟའ་ཚོ་གཉིས་སྐར་མ་30འི་རིང་དཀྱིལ་དུ་ཤེལ་སྒོ་བྱས་པའི་རྒྱབ་མདུན་ནས་ཐུག་འཕྲད་བྱེད་དུ་བཅུག་སྟེ། འདི་ཚེས་28ཉིན་ཁོ་པའི་བཟའ་ཟླ་རང་ཡུལ་ཐའེ་ཝན་དུ་ཕྱིར་ལོག་གིས་གནམ་ཐང་དུ་གསར་འགོད་པར་གཏམ་བཤད་བྱས་པའི་ནང་། ངོས་ཀྱི་བཟའ་ཟླའི་གཟུགས་གཞིའི་གནས་སྟངས་ལ་དཀའ་ངལ་མེད་པ་ལྟ་བུའི་མཐོང་ཚུལ་བྱུང་ཡང་། ཁོ་པར་རང་གི་སེམས་པའི་ནང་ཡོད་པའི་སྐད་ཆ་དྲང་པོ་བཤད་རྒྱུའི་རང་དབང་མེད་པ་མ་ཟད། ང་ཚོ་ནང་མི་རྣམས་ལ་ཡིག་འབྲེལ་ཡང་བྱེད་ཆོག་པའི་རང་དབང་སྤྲོད་ཀྱི་མི་འདུག་ཅེས་བཤད་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་མཉམ་དུ་གྲོས་མོལ་ཇི་བྱུང་གི་ནང་དོན་ཨ་མི་རི་ཀའི་སྲིད་འཛིན་མཆོག་ལ་རོབ་ཙམ་སྙན་སེང་བྱུང་སྐོར་དང་། སྙན་སེང་གི་ནང་དོན་ལ་གཞིགས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱི་མཉམ་དུ་གྲོས་མོལ་ལ་ཞུགས་རྒྱུའི་འདུན་པ་གསལ་སྟོན་བྱས་ཡོད་པའི་སྐོར་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་རང་གི་སྤྱི་ཚོགས་དྲ་ལམ། ཊུའི་ཊར་གྱི་ཐོག་གསལ་བསྒྲགས་སྤེལ་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་རྒྱ་ནག་གིས་ཉིན་གཉིས་ཀྱི་རིང་གསང་རྒྱ་ཆེན་པོ་བྱས་པའི་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་ལ་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་གྲོས་མོལ་དུ་སླེབས་པའི་གནས་ཚུལ་ཡོངས་གྲགས་བྱས་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་རྒྱ་ནག་གི་གཟིགས་སྐོར་དེ་ནི་ ཁོ་པས་རང་གི་རྒྱལ་ཁབ་ཀྱི་ཕྱི་རོལ་གཟིགས་སྐོར་དུ་བསྐྱོད་པ་ཐོག་མ་དེ་ཡིན་པ་དང་། དེ་ཡང་ཁོང་གི་གཟིགས་སྐོར་དང་པོ་དེ་རྒྱ་ནག་ལ་སྲིད་འཛིན་ཞི་ཅིན་ཕིང་ཐུག་འཕྲད་དུ་བསྐྱོད་པ་དེ་ནི། ཁོང་ནས་ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་སྲིད་འཛིན་གཉིས་དང་མཇལ་འཕྲད་གྲོས་མོལ་གྱི་སྔོན། གཙོ་བོ་རྒྱ་ནག་གི་མཉམ་ནང་དོན་གྲོས་མོལ་ལ་བསྐྱོད་པ་ཞིག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ཟླ་བ་འདིའི་འགོ་སྟོད་དུ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་མཚམས་འཇོག་དགོས་པའི་དཀའ་རྙོག་སེལ་ཐབས་ཀྱི་སླད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་མཉམ་ཐད་ཀར་ཐུག་འཕྲད་ཀྱིས་གྲོས་མོལ་བྱ་རྒྱུའི་འདུན་པ་གསལ་སྟོན་བྱས་ཡོད་པ་ལྟར། ད་ལྟའི་ཆར་ཡུལ་གཉིས་ཀྱི་འགོ་ཁྲིད་ཀྱི་བར་སྤྱི་ཟླ་5པའི་ནང་ཟུར་བཅད་གྲོས་མོལ་གནང་རྒྱུའི་བཀའ་མོལ་གནང་བཞིན་ཡོད་པ་རེད། ལོ་སྔོན་མར་རྒྱ་ནག་གཞུང་གིས་རྒྱལ་ཁབ་མགོ་རྟིང་སློག་གི་ངན་ཇུས་བཤམས་པའི་ཉེས་འཛུགས་འོག་འཛིན་བཟུང་གིས་ད་བར་གར་སོང་ཆ་མེད་ལྟ་བུར་གྱུར་པའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཀྲེང་ཅང་ཧྭ་འཕྲལ་མར་གློད་གྲོལ་གཏོང་དགོས་ལུགས་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་དགོས་འདུན་བཏོན་ཡོད་འདུག་དེ་ཡང་ལོ་ན་32ལ་སོན་པའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཀྲེང་ཅང་ཧྭ་སྔ་ལོའི་ཕྱི་ཟླ་9པའི་ཚེས་1ཉིན་འཛིན་བཟུང་གིས་ཁྲིམས་གཅོད་སོགས་གང་ཡང་མེད་པར་གར་སོང་ཆ་མེད་ལྟ་བུར་གྱུར་ཏེ་ད་རིང་ཟླ་བ་6འགྲོ་གི་ཡོད་ཙང་། རྒྱ་ནག་གི་རྩ་ཁྲིམས་ནང་ཁྲིམས་ཆད་མེད་པར་དོ་དམ་བཀག་ཉར་འོག་ཟླ་བ་6ལས་ལྷག་འཇོག་གི་མེད་སྟབས། ཀྲེང་ཅང་ཧྭ་འཕྲལ་དུ་གློད་གྲོལ་གཏོང་དགོས་པ་མ་ཟད། ཀྲེང་ཅང་ཧྭ་གིས་དྲ་ལམ་བརྒྱུད་ནས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གོ་རྟོགས་སྤེལ་རྒྱུ་དང་། ཡང་རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་ཐོག་དམ་དྲག་བྱེད་བཞིན་པ་ལས་གཡོལ་ཐབས་ཀྱི་ཐབས་ལམ་དྲ་ལམ་བརྒྱུད་ནས་མང་ཚོགས་ལ་བསླབ་ཀྱི་ཡོད་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་ཁོ་པའི་ཐོག་རྒྱལ་ཁབ་མགོ་རྟིང་སློག་རྒྱུའི་ཉེས་འཛུགས་བྱས་པ་དེ་ནི། སྨྲ་བརྗོད་རང་དབང་བེད་སྤྱོད་བྱས་པ་ཞིག་ལས་ཁྲིམས་འགལ་གྱི་ནག་ཉེས་ཤིག་ཆགས་ཀྱི་མེད་སྟབས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཀྲེང་ཅང་ཧྭ་འཕྲལ་དུ་གློད་གྲོལ་གཏོང་དགོས་ཀྱི་རེད་ཅེས། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཨེ་ཤི་ཡའི་སྡེ་ཚན་འགན་འཛིན་སེ་ཌྲིག་ཨལ་བྷ་ནི་ཡིས་ཁ་ས་འབོད་སྐུལ་གནང་འདུག་གནས་ཚུལ་ནང་མུ་མཐུད་འགྲེལ་བརྗོད་བྱས་པའི་ནང་། གལ་སྲིད་རྒྱ་ནག་གཞུང་གིས་རྒྱལ་ཁབ་མགོ་རྟིང་སློག་པའི་ཉེས་འཛུགས་འོག་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཀྲེང་ཅང་ཧྭ་ལ་ཁྲིམས་གཅོད་བྱས་པ་ཡིན་ཚེ། ཁོ་པར་མ་མཐར་ལོ་5འི་བཙོན་འཇུག་ཉེས་ཆད་ཕོག་སྲིད་ཀྱི་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ཡིས་སྲིད་བློན་གསར་པའི་འགན་འཁུར་བཞེས་པའི་ཕྱི་འབྲེལ་གྱི་གཟིགས་སྐོར་དང་པོ་དེ་སྤྱི་ཟླ་4པའི་ཚེས་6གི་ཉིན་རྒྱ་གར་ལ་གནང་གཏན་འཁེལ་ཡོད་པའི་སྐོར། རྒྱ་གར་གྱི་The Times of India་ཞེས་པའི་གསར་ཤོག་གིས་རེས་གཟའ་ལྷག་པའི་ཉིན་གནས་ཚུལ་སྤེལ་ཡོད་པ་རེད། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པྲ་དིབ་གལ་ཝ་ལི་ཡིས་རྒྱ་གར་དང་བལ་ཡུལ་རྒྱལ་ཁབ་གཉིས་ཀྱི་བར་སྐབས་འགར་མི་མཐུན་པའི་འགལ་ཟླ་དེ་འདྲ་ཡོང་གི་ཡོད་པར། དེ་ནི་རང་བཞིན་ལྷན་སྐྱེས་ཀྱི་ཆོས་ཉིད་ཞིག་ཡིན་པ་དང་། ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་མཛའ་འབྲེལ་འབྲེལ་བ་ཉེ་པོ་ཞིག་ཡོད་པ་གསུངས་ཡོད་པ་རེད། ཕྱི་སྲིད་བློན་ཆེན་པྲ་དིབ་གལ་ཝ་ལི་ཡིས་བལ་ཡུལ་ངོས་ནས་རྒྱ་དཀར་ནག་གཉིས་ཀའི་ལྷན་ཆ་སྙོམས་ཀྱི་འབྲེལ་ཐག་ཉེ་པོ་ཞིག་སྐྱོང་འཆར་ཡོད་པ་དང་། བལ་ཡུལ་གཞུང་གི་ཕྱོགས་ནས་སྲིད་བློན་མཆོག་རྒྱ་གར་ལ་གཞུང་འབྲེལ་གཟིགས་སྐོར་ཕེབས་རྒྱུའི་མཛད་འཆར་གྲ་སྒྲིག་ཞུ་བཞིན་ཡོད་ལུགས་གསུངས་ཡོད་པ་རེད། Times of India་གསར་ཤོག་གི་གནས་ཚུལ་སྤེལ་དོན་ལ་གཞིགས་ན། བལ་ཡུལ་གྱི་སྲིད་བློན་མཆོག་སྤྱི་ཟླ་4པའི་ཚེས་6ལ་རྒྱ་གར་ལ་གཟིགས་སྐོར་ཕེབས་གཏན་འཁེལ་ཡོད་པ་དང་། སྲིད་བློན་མཆོག་གི་གཟིགས་སྐོར་སྐབས་སྲིད་བློན་མཆོག་རྒྱ་གར་གྱི་སྲིད་འཛིན་ཕོ་བྲང་ལ་བཞུགས་ཞག་དང་། རྒྱ་གར་གྱི་གཙུག་ལག་སློབ་གྲྭ་ཞིག་ནས་ཁོང་ལ་ཆེ་བསྟོད་ཀྱི་མཁས་དབང་གི་ཕྱག་འཁྱེར་ཞིག་ཀྱང་འབུལ་ལམ་ཞུ་རྒྱུའི་མཛད་འཆར་གོ་སྒྲིག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་ལྷོ་ཕྱོགས་ཧྥུ་ཅན་ཞིང་ཆེན་གྱི་མིན་ཏོང་ཁུལ་གྱི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་ཞིག་རྒྱ་ནག་གཞུང་གིས་འདི་ཚེས་26ཉིན་འཛིན་བཟུང་བྱས་ཡོད་ཀྱང་། ཁ་ས་ཆོས་དཔོན་དེ་གློད་གྲོལ་བཏང་སྟེ་རང་ཁྱིམ་དུ་ཕྱིར་ལོག་བྱུང་ཡོད་པ་ཧྥ་རན་སི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། དེ་ཡང་ཝིན་སེན་གའོ་ཤི་ཅན་ཞུ་བའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་དེ་ནི་རྒྱ་ནག་གཞུང་གི་ཆོག་མཆན་ཐོབ་པའི་ཡེ་ཤུའི་ཆོས་དཔོན་ཞིག་མིན་པར། ལྐོག་ཏུ་ཧྥུ་ཅན་ཞིང་ཆེན་གྱི་མིན་ཏོང་ས་ཁུལ་དུ་ཡེ་ཤུའི་གནམ་བདག་ཆོས་ལུགས་དང་དད་མོས་བྱེད་མཁན་ཚོའི་ཁྱིམ་དུ་བསྐྱོད་དེ་ཆོས་བཤད་བྱས་པ་དང་། གནམ་བདག་ཆོས་ལུགས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མཁན་ཞིག་ཡིན་འདུག་པ་དེ་ལྟར་ཡང་། ཉེ་ལམ་ནས་བཟུང་རྒྱ་ནག་གཞུང་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བསྟི་གནས་ཝེ་ཏི་ཀན་རྣམ་གཉིས་དབར་འབྲེལ་ལམ་བཟང་དུ་གཏོང་ཐབས་ཀྱི་གྲོས་མོལ་བྱེད་བཞིན་པ་ཡིན་ཙང་། ཝེ་ཏི་ཀན་གྱིས་ཝིན་སེན་ཀའོ་ཤི་ཅན་གྱི་ཆོས་དཔོན་གྱི་གོ་གནས་མེད་པ་བཟོས་ཏེ། ཁོང་གི་ཚབ་ཏུ་རྒྱ་ནག་གཞུང་གིས་ངོས་འཛིན་ཡོད་པའི་མི་སྣ་ཞིག་མིན་ཏོང་ས་ཁུལ་གྱི་ཆོས་དཔོན་ལ་བསྐོ་བཞག་བྱས་པའི་རྗེས། འདི་ཚེས་26རེས་གཟའ་ཟླ་བའི་ཉིན་དགུང་ལོ་59ཡིན་པའི་ཝིན་སེན་ཀའོ་ཤི་ཅན་གློ་བུར་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་ཀྱང་། ཉིན་གཅིག་དོ་དམ་བཀག་ཉར་འོག་བཞག་པའི་རྗེས། འདི་ཚེས་27ཉིན་ཁོང་གློད་གྲོལ་གྱིས་རང་ཁྱིམ་དུ་བདེ་བར་འབྱོར་ཡོད་པའི་གནས་ཚུལ་བཀོད་པ་ལས། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་། དོ་དམ་བཀག་ཉར་འོག་ཁོང་ལ་ག་རེ་བྱས་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་གང་ཡང་རག་གི་མེད་པའི་འགྲེལ་བརྗོད་བྱས་འདུག། ཤྲི་ལང་ཀའི་ནང་སྲིད་འཛིན་མེ་ཐི་པཱ་ལ་སི་རི་སེ་ན་ཡིས་སྲིད་བློན་ར་ནིལ་བི་ཀྲ་མ་སིང་གེའི་ལས་དོན་འགན་འཁུར་ཕྲན་བུ་ཉུང་དུ་བཏང་ཡོད་པ་དང་། དེ་ནི་དབུ་ཁྲིད་རྣམ་གཉིས་ཀྱི་བར་དབང་ཆའི་འཐབ་རྩོད་ཀྱི་རྣོ་ངར་ཆེ་རུ་འགྲོ་གི་ཡོད་པའི་མཚོན་རྟགས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2015འི་རྒྱལ་ཡོངས་འོས་བསྡུའི་སྐབས། སྲིད་འཛིན་མེ་ཐི་པཱ་ལ་སི་རི་སེ་ནས་སྣེ་ཁྲིད་པའི་སྲིད་དོན་ཚོགས་པ་དང་། སྲིད་བློན་ར་ནིལ་བི་ཀྲ་མ་སིང་གེས་དབུ་ཁྲིད་པའི་United National Party སྟེ་རྒྱལ་ཡོངས་ཆིག་སྒྲིལ་ཚོགས་པ་གཉིས་མཉམ་རུབ་གནང་སྟེ། སྐབས་དེའི་སྲིད་འཛིན་མ་ཧིན་དཱ་རཱ་ཇ་པག་སྐ་སྣེ་ཁྲིད་པའི་གཞུང་འཛིན་ཚོགས་པར་འོས་བསྡུའི་ཕམ་ཉེས་བཏང་ཐུབ་པའི་རྗེས་སུ། མེ་ཐི་པཱ་ལ་སི་རི་སེ་ནའི་ཡུལ་གྱི་སྲིད་འཛིན་དང་བི་ཀྲ་མ་སིང་གེ་ཡིས་སྲིད་བློན་གྱི་འགན་བཞེས་ཀྱིས་ཟུང་འབྲེལ་གྱི་ཐོག་ནས་གཞུང་འཛིན་སྐྱོང་བཞིན་ཡོད་པ་རེད། འོན་ཀྱང་ཉེ་བའི་ཆར་དབུ་ཁྲིད་རྣམ་གཉིས་ཀྱི་བར་ལས་དོན་བྱེད་སྒོ་ཁག་ཅིག་ལ་མ་འཆམ་པར་འགལ་ཟླ་ཆེ་རུ་འགྲོ་བཞིན་པ་དང་། དེ་ནི་གཙོ་བོ་སྲིད་འཛིན་སི་རི་སེ་ནས་རྒྱལ་ཁབ་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་མ་ཐུབ་པ་དེ། སྲིད་བློན་མཆོག་གིས་ལས་དོན་གནང་ཕྱོགས་མ་འགྲིག་པའི་རྐྱེན་གྱིས་ཡིན་པའི་སྐྱོན་བརྗོད་གནང་གི་ཡོད་པ་དང་། སྲིད་འཛིན་སི་རི་སེ་ནས་རེས་གཟའ་ལྷག་པའི་ཉིན་གཞུང་གི་ལས་ཁུར་ཁག་ཅིག་ལ་འཕོ་འགྱུར་བཏང་བའི་ནང་། ད་བར་སྲིད་བློན་མཆོག་གིས་འགན་འཁུར་གནང་བཞིན་པའི་དབུས་དངུལ་ཁང་གི་འཛིན་སྐྱོང་འགན་འཁུར་དེ་ཡང་ད་ཆ་སྲིད་བློན་ལ་འགན་དབང་མེད་པ་བཟོས་ཡོད་པ་རེད། དབུ་ཁྲིད་གཉིས་ཀ་ཅུང་རྒྱ་གར་གྱི་ཕྱོགས་སུ་བློ་ཐག་ཉེ་བའི་དཔོན་རིགས་ཤིག་ཡིན་པ་དང་། གལ་ཏེ་ཁོང་གཉིས་ཀྱི་བར་མ་འཆམ་པར་འགལ་ཟླའི་རང་བཞིན་དེ་ཆེ་རུ་ཕྱིན་པ་ཡིན་ན། མཐའ་མ་ཕྱི་ལོ་2020འི་འོས་བསྡུའི་སྐབས། ཁེ་ཕན་དེ་རྒྱ་ནག་དང་བློ་ཐག་ཉེ་བའི་སྲིད་འཛིན་ཟུར་པ་མ་ཧིན་དཱ་རཱ་ཇ་པག་སྐ་དང་ཁོང་གིས་སྣེ་ཁྲིད་པའི་སྲིད་དོན་ཚོགས་པར་ཐོབ་རྒྱུ་ཡིན་པ་གསུང་གི་ཡོད་པ་རེད། ལོ་སྔོན་མར་འབར་མ་གཞུང་གིས་འཛིན་བཟུང་བྱས་པའི་རོའི་ཊར་གསར་ལས་ཁང་གི་གསར་འགོད་པ་གཉིས་ཀྱི་ཐོག་ད་བར་ཁྲིམས་འགལ་བྱས་པའི་ནག་ཉེས་ར་སྤྲོད་ཐུབ་མེད་པར་སོང་། ཁྲིམས་ཁང་གིས་གཞུང་གི་ཉེས་འཛུགས་ལ་གཞི་རྩ་མེད་པ་གསལ་བསྒྲགས་གནང་དགོས་པའི་འབོད་སྐུལ་ཞུས་འདུག། དེ་ཡང་ལོ་སྔོན་མའི་ཕྱི་ཟླ་12པའི་ཚེས་12ཉིན་མཱན་མར་གྱི་མི་སེར་ཡིན་པའི་རོའི་ཊར་གསར་ལས་ཁང་གི་གསར་འགོད་པ་རང་ལོ་31ཡིན་པའི་ཝ་ལོན་དང་རང་ལོ་28ཡིན་པའི་ཁོ་སོ་ཨོ་གཉིས་ཀྱི་ཐོག་ཁྲིམས་འགལ་གྱི་ཐོག་ནས་གཞུང་གི་གསང་བའི་ཡིག་ཆ་མཁོ་སྒྲུབ་བྱས་ཡོད་པའི་ཉེས་འཛུགས་འོག་འཛིན་བཟུང་གིས། ད་བར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་གསར་འགོད་མཐུན་ཚོགས་བཅས་ཀྱིས་གློད་གྲོལ་གཏོང་དགོས་པའི་རེ་འདུན་ཐེངས་མང་བཏོན་པར་བསམ་ཤེས་མ་བྱས་པར། ཁོ་པ་གཉིས་མུ་མཐུད་དོ་དམ་བཀག་ཉར་འོག་འཇོག་མུས་ཡིན་པ་མ་ཟད། འདི་ལོའི་ཕྱི་ཟླ་དང་པོ་ནས་བཟུང་མཱན་མར་གྲོང་ཁྱེར་ཡང་ཀུང་ནང་ཡོད་པའི་ཁྲིམས་ཁང་ཞིག་གིས་གྱོད་གཞི་དེའི་ཐད་གཞུང་དང་དོ་བདག་གསར་འགོད་པ་གཉིས་ཀྱི་ཁྲིམས་རྩོད་པའི་དབར་ཕན་ཚུན་རྩོད་གླེང་བྱས་པ་དང་། དེ་བཞིན་དཔང་པོ་སོ་སོའི་ཁུངས་སྐྱེལ་གཏམ་བཤད་བྱས་པ་སོགས་ལ་ཉན་ཞིབ་ཐེངས་མང་གནང་ཡང་། ཁྲིམས་གཅོད་ཀྱི་ཐག་གཅོད་གང་ཡང་བྱུང་མེད་པར་སོང་། ཁ་སང་གསར་འགོད་པ་གཉིས་ཀྱི་ཁྲིམས་རྩོད་པ་ཁིན་མོང་ཛོ་ཡིས་ཁྲིམས་ཁང་ལ་ཞུ་སྙན་ཞིག་ཕུལ་བའི་ནང་། ད་བར་གསར་འགོད་པ་གཉིས་ཀྱིས་ཁྲིམས་འགལ་བྱས་པའི་དཔང་རྟགས་ར་སྤྲོད་གསལ་པོ་ཞིག་ཐོན་མེད་སྟབས། ཁྲིམས་ཁང་གིས་གྱོད་གཞི་འདི་ལ་བདག་སྤྲོད་བྱེད་འོས་པ་ཞིག་མེད་པའི་གསལ་བསྒྲགས་གནང་དགོས་པའི་འབོད་སྐུལ་ཞུས་ཡོད་པའི་གནས་ཚུལ་ཐོན་འདུག། འབར་མ་སྟེ་མི་ཡན་མར་གྱི་སྲིད་འཛིན་ཧི་ཏིན་ཁོ་གློ་བུར་དགོངས་ཞུས་ཀྱི་རྗེས་སུ་ཁོང་གི་ཚབ་ཏུ་ལྕམ་ཨང་སན་སུ་ཅི་མཆོག་གི་ཕྱག་སྦྲེལ་ལས་རོགས་གྲོས་ཚོགས་ཀྱི་ཚོགས་གཙོ་ཝིན་ནི་ཡན་མི་ཡན་རྒྱལ་ཁབ་ཀྱི་སྲིད་འཛིན་གསར་པར་འདེམས་བསྐོ་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཡུལ་གྱི་དབང་ཚད་ཆེ་བའི་དྲག་པོའི་དམག་དཔུང་གིས་གཏན་འབེབས་བྱས་པའི་རྩ་ཁྲིམས་ཀྱི་ནང་། རང་གི་བཟའ་ཟླ་དང་བུ་ཕྲུག་ཕྱིའི་རྒྱལ་ཁབ་ཀྱི་མི་སེར་ཡིན་པ་ཞིག་རྒྱལ་ཁབ་ཀྱི་སྲིད་འཛིན་གྱི་འོས་མིར་བཞེངས་ཆོག་གི་མེད་པར་གཏན་འབེབས་བྱས་ཡོད་པར་བརྟེན། ལྕམ་ཨང་སན་སུ་ཅི་མཆོག་ཉིད་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ཁྲི་ཐོག་ཏུ་ཕེབས་ས་མེད་པར་བཀག་འགོག་བྱེད་བཞིན་ཡོད་པར་སོང་། ད་རིང་གྲོས་ཚོགས་ཀྱི་འཐུས་མི་ཚོས་སྲིད་འཛིན་གསར་པར་འདེམས་བསྐོའི་ནང་ལྕམ་ཨང་སན་སུ་ཅི་མཆོག་ཉིད་དང་བློ་ཐག་ཉེ་བའི་མི་སྣ་ཞིག་རྒྱལ་ཁབ་ཀྱི་སྲིད་འཛིན་ལ་འོས་འདེམས་ཐུབ་པ་དེ་ནི་ཁོང་གི་ལས་དོན་ལ་ཐུགས་འགན་གང་ལྕི་གསོ་བ་ཞིག་འབྱུང་རྒྱུའི་རེ་བ་བྱེད་བཞིན་ཡོད་པ་རེད། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། དཔལ་འབྱོར་དཔྱད་ཞིབ་ཚགས་པར་ཞེས་པའི་ཐོག་བོད་ལྗོངས་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་རིག་གནས་མ་འཛུགས་སྡེ་ཚོགས་བཙུགས་པའི་སྐོར་དང་དེ་མིན་གྱི་གནས་ཚུལ་སྤེལ་བ་ཞིག་ཞུ་རྒྱུར། ཉིན་ཤས་གོང་ཙམ་དུ་མ་རྩ་ཁྱོན་རྒྱ་སྒོར་དུང་ཕྱུར་10ཡོད་པའི་བོད་ལྗོངས་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་རིག་གནས་མ་འཛུགས་སྡེ་ཚོགས་ཚད་ཡོད་ལས་ཁང་འདི་ལྷ་སར་དངོས་སུ་བཙུགས་པ་འདི་ནི་རང་སྐྱོང་ལྗོངས་ཀྱི་མ་འཛུགས་ལྷན་ཁང་དང་ཡུལ་སྐོར་སྤྲོ་འཆམ་ལྷན་ཁང་ཁོངས་གཏོགས་ཀྱི་ཁེ་ལས་དང་ལས་ཁང་10མཉམ་འབྲེལ་བསྐྱར་འཛུགས་བྱས་པ་ཞིག་ཡིན་པ་དང་། དེའི་ལས་གཉེར་གྱི་ཁྱབ་ཁོངས་ནི་ཡུལ་སྐོར་སྤྲོ་འཆམ་རིག་གནས་ཀྱི་ལྟེ་བ་བྱེད་པའི་ཡུལ་ལྗོངས་འཛུགས་སྐྲུན་ལས་གཉེར་དང་ མགྲོན་ཁང་ལས་གཉེར་དོ་དམ། གནས་འཕྲིན་ཁྱབ་འགྲེམས། རིག་གནས་ཡུལ་སྐོར་གྱི་འགྲིམ་འགྲུལ་སློབ་གསོའི་འདྲི་ཞིབ་སྦྱོང་བརྡར། རིག་གནས་ཡུལ་སྐོར་ཆ་འཕྲིན་ཁྱབ་འགྲེམས་སོགས་ལས་གཉེར་ཁག་བསྡུས་ཡོད་ལུགས་བཀོད་འདུག་པ་དང་། ཕྱོགས་མཚུངས་ཟླ་བ་3པའི་ཚེས་21ཉིན་བོད་ལྗོངས་ཧི་མ་ལ་ཡའི་ས་མཐོའི་ཁོར་ཡུག་སྲུང་སྐྱོབ་ཀྱི་ཐེབས་རྩ་ཁང་བཙུགས་པའི་མཛད་སྒོ་འདི་ཧི་མ་ལ་ཡའི་ས་མཐོའི་ཕྱོགས་ཐོན་སློབ་གྲྭར་སྐོང་ཚོགས་བྱས་པ་དང་། འདི་ནི་ས་མཐོའི་ཁོར་ཡུག་སྲུང་སྐྱོབ་བྱ་གཞག་གི་ཐེབས་རྩ་ཁང་ཞིག་ཡིན་པའི་སྐོར་སོགས་བཀོད་འདུག་ཡང་གནས་ཚུལ་གཞན་ཞིག་ནི་ལྷ་ས་གྲོང་ཁྱེར་སྔོ་ལྗང་ལྷན་ཁང་གིས་བཀོད་སྒྲིག་བྱས་པ་ལྟར། ཟླ་བ་3པའི་ཚེས་20ཉིན་ནས་དམངས་ཡོངས་ཀྱི་ལྕང་འཛུགས་ནགས་བཟོའི་འོས་འགན་འདི་ཆུ་ཤུར་རྫོང་ཁོངས་ཀྱི་ཚལ་པ་ནང་དུས་བཞིའི་གྲོང་ཚོའི་ཁུལ་དུ་བྱར་པ་དང་རྒྱ་ལྕང་སོགས་རྩི་ཤིང་སོན་900ལྷག་འདེབས་འཛུགས་བྱས་ཡོད་ལུགས་སོགས་བཀོད་འདུག། རྣམ་པ་ཚོས་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་ཁག་གསན་བཞིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་འཚོགས་བཞིན་པའི་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་རྒྱལ་སྤྱིའི་ཚོགས་ཆེན་གྱི་ཉིན་གཉིས་པའི་སྐོར་ལ། འདི་གའི་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་འཚོགས་བཞིན་པའི་ཚན་རིག་ནང་གི་ཚད་མཐོའི་རིག་པ་དང་ནང་པའི་དབུ་མའི་ལྟ་བའི་བར་གྱི་རྒྱལ་སྤྱིའི་ཚོགས་ཆེན་གྱི་ཉིན་གཉིས་པ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཚོགས་ཁང་ཆེན་མོའི་ནང་འཚོགས་ཡོད་པ་དང་། སྐབས་དེར་ཨ་རི། ཧྥ་རན་སི། སུའུ་ཙེར་ལན་དང་རྒྱ་གར་ནང་གི་གྲགས་ཅན་མཁས་པ་ཁག་ཅིག་ནས་རང་རང་སོ་སོའི་ཞིབ་འཇུག་གི་གྲུབ་དོན་ཐོག་ནས་གསུང་བཤད་གནང་པ་དང་ཆབས་ཅིག་མང་ཚོགས་ཀྱི་དོགས་འདྲི་ཁག་ལ་ཡང་ལན་འདེབས་གསལ་བཤད་གནང་ཡོད་པ་རེད། སྤྱིར་ནང་པ་དང་ཚན་རིག་པ་ཚོའི་བར་བགྲོ་གླེང་དང་གོ་བསྡུར་གནང་ཡག་དེ་དེ་སྔ་ལོ་བཅུ་ཕྲག་འགའ་ཤས་གོང་ཡོང་མི་སྲིད་པ་ལྟ་བུ་ཞིག་ཡིན་པ་དང་། ཡིན་ན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགོངས་བཞེས་ཟབ་མོ་ཞིག་གི་ཐོག་ནས་ཐུགས་སྣང་གནང་པ་དང་། དེ་བཞིན་ཕྱི་རྒྱལ་གྱི་ཚན་རིག་པ་གྲགས་ཅན་མང་པོ་ཞིག་གི་ལྷན་དུ་བགྲོ་གླེང་དང་ཚོགས་འདུ་རབ་དང་རིམ་པ་མང་པོ་ཞིག་ཚོགས་པའི་འབྲས་བུར། དེ་རིང་ཁ་སང་ཚན་རིག་པ་ཚོས་ཀླད་དོན་རིག་པ་དང་སེམས་ཁམས་རིག་པ་ལ་སོགས་པའི་ཐོག་ཉམས་ཞིབ་དང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་། ལྷག་པར་དུ་ད་རེས་འབྲས་ལྗོངས་ནང་འཚོགས་བཞིན་པའི་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་ཚོགས་ཆེན་དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་འཚོགས་པ་ཞིག་ཡིན་སྐོར། ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ནས་འགྲེལ་བརྗོད་གནང་དོན། ཐོག་མ་བྱས་ན་༧གོང་ས་མཆོག་དེ་ཆིབས་བསྒྱུར་གནང་ཡ་བྱས། འདིའི་སྐབས་དེ་ཡ་དེ་འདྲས་བྱས་ཅིག་ཚན་རིག་དང་ཨ་ནི་ནང་པའི་ལྟ་གྲུབ་དབུ་མའི་ལྟ་གྲུབ་བར་ལ་ཡ་ཨ་ནི་ཅིག་བགྲོ་གླེང་ཅིག་ཚོགས་ཟེར་ནས་བཀའ་ཕེབས་པ་རེད། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་མ་ཐུབ་རེད་དེ། དེ་ཚོགས་འདུ་དེ་ད་མུ་མཐུད་ནས་ཨ་ནི་ཚོགས་ཟེར་ནས་བཀའ་གནང་བ་ནང་བཞིན་ད་ད་རིང་དེ་ཉི་མ་གཉིས་རིང་ག་ཚོགས་བྱས་འདུག་བྱུང་བ་རེད། ཡང་ཐེངས་འདིའི་རྒྱལ་སྤྱིའི་ཚོགས་ཆེན་ཐོག་མཉམ་ཞུགས་གནང་མཁན་ཁག་ཅིག་ལ་ད་རེས་ཀྱི་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་ལྷན་ཚོགས་དེ་གལ་གནད་ཆེ་ལོས་ཤིག་ལ་ངོས་འཛིན་ཞུ་གི་ཡོད་མེད་སྐོར་བཅར་འདྲི་ཞུས་པར། A symposium on quantum physics and emptiness in Buddhist philosophy. So, many important persons. ད་རེས་ཀྱི་ལྷན་ཚོགས་དེ་བཞིན་ཚན་རིག་ནང་གི་ཚད་མཐོའི་རིག་པ་དང་ནང་པའི་དབུ་མའི་སྟོང་ཉིད་ལྟ་བའི་བར་ཡིན་དུས། འདི་གར་མཁས་དབང་མང་པོ་ཞིག་འཛོམས་ནས་རང་རང་སོ་སོའི་ཞིབ་འཇུག་གི་གྲུབ་མཐའི་ཐོག་གསུང་བཤད་དང་ཕན་ཚུན་གྲུབ་འབྲས་ལྡན་པའི་གྲོས་བསྡུར་བྱུང་ཡོད་སྐོར་དང་། མ་འོངས་པར་དེ་ལྟ་བུའི་ལྷན་ཚོགས་གང་མང་གོ་སྒྲིག་ཞུས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ངེས་རེད་ཅེས་ཁོང་ནས་གསུངས་ཡོད་པ་རེད། ཡང་ཨ་རི་ནས་ཕེབས་པའི་རྣམ་ཤེས་ཀྱི་ནུས་པའི་ཐོག་ཞིབ་འཇུག་བྱེད་མཁན་མཁས་དབང་ཨེ་ལན་ཝེ་ལེས་ལགས་ནས། བྱས་ཙང་ང་ཚོས་ཚན་རིག་པ་ལ་དཔེ་ག་རེ་ཟེར་དཔེ་ལེན་ནས་ཨོ་ང་ཚོས་དེ་ནང་བཞིན་བྱེད་དགོས་ཀྱི་རེད། ད་ག་དཔེ་ཡིད་ཆེས་ཁོ་རང་བྱེད་དེ་གོ་ཆོད་ཀྱི་མ་རེད། དེ་འདྲ་ནང་བཞིན་དཔེ་སེམས་ཀྱི་བརྟག་དཔྱད་བྱེད་དེ་ཙམ་མ་ཡིན་པ་གཞི་ནས་ལྷག་དོན་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་པ་རེད། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ནི་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གིས་བཞེངས་གནང་མཛད་པ་དང་། དེ་ཡང་ཕྱི་ལོ་1956ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདས་ནས་ལོ་ངོ་2500འཁོར་བའི་དུས་དྲན་མཛད་སྒོར་འབྲས་ལྗོངས་བརྒྱུད་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་སྐབས། ཕྱི་ལོ་1957ཟླ་བ་2པའི་ཚེས་10ཉིན་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གིས་རྨང་རྡོ་བཏིང་གནང་མཛད་ཡོད་པ་དང་། ཕྱི་ལོ་1958ཟླ་བ་10པའི་ཚེས་1ཉིན་རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝར་ལཱལ་ནེ་རུ་མཆོག་གིས་དབུ་འབྱེད་མཛད་ཡོད་པ་རེད། བསྟི་གནས་ཁང་འདིའི་ནང་བོད་ནས་གདན་ཞུས་གནང་པའི་ལྷ་ས་ཞོལ་བཀའ་འགྱུར་ཆ་ཚང་དང་རྗེ་ཡབ་སྲས་གསུམ་གྱི་གསུང་འབུམ། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་བཅས་རིན་ཐང་བྲལ་བའི་ནང་བསྟན་དཔེ་ཆ་དུ་མ་ཞིག་ཀྱང་མཇལ་རྒྱུ་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་པའི་སློབ་གྲྭ་ཁག་གི་ནང་འཛམ་གླིང་གློ་ནད་ཊི་བི་གི་ཉིན་མོ་སྲུང་བརྩི་བྱས་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྙན་སྒྲོན་གནང་གི་རེད། སྦེལ་ཀོབ་ས་གནས་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་ནང་ཁུལ་ལ་གློ་ནད་ཊི་བི་ནད་གཞི་དང་འབྲེལ་བའི་ཟུར་ཟའི་གཏམ་བརྗོད་འཁྲབ་སྟོན་གྱི་འགྲན་བསྡུར་གནང་སྟེ། ནད་གཞི་དེའི་སྐོར་གོ་རྟོགས་སྤེལ་བ་བརྒྱུད་བྱས་འཛམ་གླིང་ཊི་བི་ཉིན་མོ་སྲུང་བརྩི་ཞུས་གནང་སོང་། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ ཤོས་གང་ན་གི་རེད། དཔེ་ཡག་པོ། ཊི་བི་ན་གི་རེད། ཊི་བི་ན་ཚ་བཟོ་མཁན་གྱི་འབུ་དེའི་སྐོར་ལ་ངས་འགྲེལ་བཤད་ཞིག་རྒྱག་གི་ཡིན་ད། ཊི་བི་ན་ཚ་བཟོ་མཁན་གྱི་འབུ་དེའི་མིང་ལ་ Mycobacterium tuberculosis ལབ་ཀྱི་རེད། ཊི་བི་ན་ཚ་བཟོ་མཁན་དེ་འབུ་དེ་ཡི་བཟོ་ལྟ་ག་རེ་ལབ་ན་རོ་ཌི་ཤེབ་རེད། ཊི་བི་ན་ཚ་བཟོ་མཁན་གྱི་འབུ་དེ་གི་ དེ་ཡང་ཟླ་བ་འདིའི་ཕྱི་ཚེས་24ཉིན་འཛམ་གླིང་གློ་ནད་ཊི་བིའི་ཉིན་མོ་ཡིན་སྟབས། འཛམ་གླིང་ས་ཕྱོགས་གང་སར་ལས་འགུལ་འདྲ་མིན་སྤེལ་བའི་སྒོ་ནས་ཉིན་མོ་དེར་སྲུང་བརྩི་ཞུས་གནང་ཡོད་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གི་གོ་སྒྲིག་འོག་གཞིས་ཁོངས་དེར་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་ཚོ་ལ་གློ་ནད་ཊི་བིའི་ནད་གཞི་དང་འབྲེལ་བའི་ཟུར་ཟའི་གཏམ་བརྗོད་འཁྲབ་སྟོན་གྱི་གྲ་སྒྲིག་བྱེད་རྒྱུའི་གོ་སྐབས་ཕུལ་ཏེ། འདི་ཚེས་28ཉིན་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་བདེ་སྐྱིད་ཚེ་རིང་ཚོགས་ཁང་གི་ནང་དུ་གཞིས་ཁོངས་དེར་སློབ་གྲྭ་ཁག་གསུམ་གྱི་སློབ་སྤྱི་དང་། དགེ་ལས་ཁག་ཅིག་དང་གཞན་ཡང་སློབ་ཕྲུག་མི་ཉུང་བ་ཞིག་འདུ་འཛོམས་ཐོག་སློབ་གྲྭ་དེ་དག་གི་སློབ་ཕྲུག་ཚོའི་བར་ལ་གློ་ནད་ཊི་བི་དང་འབྲེལ་བའི་ཟུར་ཟའི་གཏམ་བརྗོད་འཁྲབ་སྟོན་གྱི་འགྲན་བསྡུར་གནང་སོང་ལ། སྐབས་དེར་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གི་སྨན་ཞབས་པ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གསུང་ཡས་ལ། བོད་པའི་སྤྱི་ཚོགས་ནང་གློ་ནད་ཊི་བི་ན་མཁན་གྲངས་འབོར་མང་བ་སྤྱི་དང་། ལྷག་པར་དུ་ན་གཞོན་སློབ་ཕྲུག་ཚོའི་ཁྲོད་ལ་ནད་པ་མང་པོ་ཡོད་དུས། ད་ལན་སློབ་ཕྲུག་ཚོ་ལ་ཟུར་ཟའི་གཏམ་བརྗོད་འཁྲབ་སྟོན་གྱི་ལམ་ནས་སློབ་ཕྲུག་ཚོ་ལ་ཊི་བི་ནད་གཞི་སྐོར་གོ་རྟོགས་ཀྱི་ལས་འགུལ་དེ་བཞིན་སྤེལ་བ་བཞིན་པ་གསུངས་གནང་སོང་། ཟུར་ཟའི་འཁྲབ་སྟོན་གྱི་ང་ཚོས་ཀྱི་དེ་སློབ་གྲྭ་ཁག་ལ་གནང་དགོས་ཡ་གི་དོན་དག་གཙོ་བོ་འགྲོ་དེ་དམིགས་ཡུལ་གཙོ་བོ་འགྲོ་གང་ཡིན་ལབ་ན། ཊི་བི་ནད་གཞི་དེ་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཞིག་ཁྱབ་བསྡད་ཡོད་རེད། དེའི་ནང་ནས་སློབ་གྲྭ་སྤུ་གུ་ཤུགས་ཆེ་ཐོན་གྱི་ཡོད་ཙང་ང་ཚོས་ཀྱི་སློབ་གྲྭ་ནང་ལོགས་ལ་ད་ཊི་བི་གི་ལས་གཞི་སྐོར་ལ་ཟུར་ཟའི་འཁྲབ་སྟོན་བརྒྱུད་ནས་མར་ཅིག་སྟོན་ཐུབ་ན་བསམ། ད་དུང་ཁོ་མོས་མུ་མཐུད་བརྗོད་ཡ་ལ་ཟུར་ཟའི་གཏམ་བརྗོད་འཁྲབ་སྟོན་འདི་བརྒྱུད་དེ་སློབ་ཕྲུག་ཚོས་གློ་ནད་ཊི་བི་སྐོར་ཞིབ་ཕྲ་ཤེས་རྟོགས་ཡོང་བ་བྱ་རྒྱུ་མ་ཟད། ད་དུང་རང་གི་ནང་མི་ཉེ་འབྲེལ་རྣམས་ལ་ཡང་ནད་གཞི་དེའི་སྐོར་གོ་རྟོགས་སྤེལ་ཐབས་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ཁྱེད་རང་ཚོ་གཅིག་པུ་གིས་ཉན་པ་མ་ཟད་ད་རིང་འདི་ནང་ལོགས་ལ་ཧོལ་ནང་ལོགས་ལ་འཛོམས་པའི་སློབ་ཕྲུག་ཁྱེད་རང་ཚོ་གང་ཕྱིན་པ་དེ་ཕར་འགྲོ་ནས་སོ་སོའི་དེ་འདྲའི་གཅིག་པ་གྲོགས་པོ་གྲོགས་མོ་ཕ་མ་སྤུན་ཀྱག་ཚང་མ་ལ་གང་ལྟར་ཊི་བི་ནད་གཞི་ལབ་ན་ད་རེས་ང་ཚོ་སློབ་གྲྭ་ནས་ཨེ་འདྲ་ཞིག་ཚུགས་སུ་དང་ཊི་བི་ནད་གཞི་འདི་ག་འདྲས་འགོས་ཀྱི་ཡོད་མེད་དེ་ལ་སྔོན་འགོག་ཡོད་མེད་དང་ཚང་མ་ཚོ་ལ་བཤད་ཐུབ་ན་ཡག་པོ་རེད། སྐབས་དེར་འདུ་འཛོམས་ཐོག་འཚོ་བྱེད་ཁང་གསར་སྨན་ཁང་གི་སྨན་ཞབས་པ་བཀྲ་ཤིས་དཔལ་སྐྱིད་ལགས་ནས་གློ་ནད་ཊི་བི་ནད་གཞིའི་ངོ་བོ་དང་དབྱེ་བ། ནད་རྟགས་ཇི་ལྟར་ཐོན་མིན་དང་ནད་དེ་འགོས་ཁྱབ་འགྲོ་སྟངས་དང་། ནད་གཞི་དེ་སྨན་བཅོས་བྱ་ཕྱོགས་དང་སྔོན་འགོག་གི་ཐབས་ལམ་བསྟེན་ཕྱོགས་སོགས་ཀྱི་སྐོར་གསུང་བཤད་གནང་སོང་། ཊི་བི་དེ་སྤྱིར་བཏང་འགོས་ནད་ཅིག་རེད། གློ་རྒྱག་ནས་ད་ཊི་བི་ནད་པ་གཅིག་གི་འགྲམ་ལ་བསྡད་མི་གཞན་པ་གཅིག་ལ་གློ་རྒྱག་ནས་བྱས་ན་ཁོ་མཆིལ་མ་དང་རླུང་བརྒྱུད་ནས་འགོས་ཀྱི་ཡོད་རེད། སྤྱིར་བཏང་བོད་པ་ནང་ལ་ཊི་བི་དེ་དཔེ་འབེལ་པོ་རུ་ཞིག་རེད། དེ་རྗེས་སློབ་གྲྭ་ཁག་གསུམ་གྱི་སློབ་ཕྲུག་ཚོའི་བར་གློ་ནད་ཊི་བིའི་སྐོར་ཟུར་ཟའི་གཏམ་བརྗོད་འཁྲབ་སྟོན་གནང་བ་མ་ཟད། སྐབས་དེར་ཚོགས་ཞུགས་པ་ཡོངས་ལ་ཊི་བིའི་ནད་གཞིའི་སྐོར་གོ་རྟོགས་ཀྱི་ཡིག་ཆ་འགྲེམས་སྤེལ་གནང་སོང་། དེ་མིན་ད་རིང་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་མཉམ་འབྲེལ་ཚོགས་ཁང་གི་ནང་དུ། སྦེལ་ཀོབ་ས་གནས་སྨན་རྩིས་ཁང་གི་ཡན་ལག་སྨན་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་དང་འགོ་འཛིན་ལས་ཚབ་ཀྱིས་གཙོས་པའི་ས་གནས་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་འཐུས་མི་རྣམ་པ་དང་། མང་ཚོགས་མི་ཉུང་བ་ཞིག་འདུ་འཛོམས་ཐོག་ས་གནས་སྨན་རྩིས་ཁང་གི་ཡན་ལག་སྨན་ཁང་གཉིས་ཀྱི་འགན་འཛིན་རྣམ་པས་སྨན་ཁང་སོ་སོའི་ལོ་འཁོར་ལས་བསྡོམས་སྒྲོག་སྦྱང་གནང་བ་སོགས་ཀྱི་སྒོ་ནས། བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་ལོ་ངོ་57འཁོར་བའི་རྗེས་དྲན་མཛད་སྒོ་ཚོགས་གནང་སོང་ལ། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གཞན་རྣམས་ཀྱི་ནང་དུའང་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་པའི་རྗེས་དྲན་མཛད་སྒོ་ཚོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཆོས་བརྒྱུད་རིས་མེད་ཀྱི་ཚད་མའི་བགྲོ་གླེང་ཐེངས་གསུམ་པ་དེ། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་གྱི་ས་སྐྱ་མཐོ་སློབ་ཏུ་སྐོང་ཚོགས་གནང་བའི་རྒྱུ་མཚན་དང་དགོས་པ། དམིགས་ཡུལ་བཅས་ཀྱི་སྐོར་གཡུ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། ཆོས་ལུགས་རིས་མེད་ཀྱི་བགྲོ་གླེང་ཐེངས་གསུམ་པ་རྒྱ་གར་ལྡེ་ར་ལྡུན་ཁུལ་གྱི་རཱཇ་པུར་ས་གནས་སུ་ཆགས་པའི་དཔལ་ས་སྐྱ་མཐོ་སློབ་ཀྱི་དཔེ་མཛོད་ཁང་དུ་དབུ་འཛུགས་གནང་ཡོད་པ་དང་། ད་རེས་བགྲོ་གླེང་གནང་རྒྱུ་ཚད་མའི་གཞུང་གི་བརྗོད་གཞི་ནི་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་དང་། གཡུང་དྲུང་བོན་གྱི་ཚད་མའི་གཞུང་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་པའི་ཚད་མ་དེ་ཉིད་ཀུན་ལས་བཏུས་པ་རིགས་པའི་གཏེར་མཛོད་ཞེས་པ་དེ་ཉིད་ཐོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཇོ་ནང་བཅས་ཆོས་བརྒྱུད་ཁག་དྲུག་གི་སྐུ་ཚབ་གཉིས་རེ་ནས་གསུང་བཤད་དང་བགྲོ་གླེང་གནང་རྒྱུ་ཡིན་ཞིང་། བགྲོ་གླེང་ཕྱི་ཟླ་3པའི་ཚེས་28ནས་31བར་ཉིན་གྲངས་བཞིའི་རིང་འཚོགས་རྒྱུ་ཡིན་པ་དང་། དེ་དང་རིས་མེད་ཀྱི་བགྲོ་གླེང་འཚོགས་དགོས་དོན་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཚོགས་ཆེན་སྐབས་ཤིག་ཐོག་འཇང་དགུན་ཆོས་དང་ཆོས་ལུགས་རིས་མེད་ཀྱི་བགྲོ་གླེང་སྐོང་ཚོགས་བྱེད་ཀྱི་གལ་ཆེའི་བཀའ་སློབ་ཕེབས་པའི་དགོངས་དོན་དང་། ཆོས་རིག་ལས་ཁུངས་ནས་ཚོགས་འདུ་དང་གོ་བསྡུར་རིམ་པ་བྱས་མཐར་2015ལོར་གསར་འཛུགས་མཛད་དེ་རིས་མེད་ཀྱི་བགྲོ་གླེང་ཐེངས་དང་པོ་དེ་ལོ་འདིའི་ཕྱི་ཟླ་3པའི་ནང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་རྒྱུད་སྟོད་གྲྭ་ཚང་དུ་ཚུགས་ཐུབ་པ་བྱུང་བ་སོགས་ཀྱི་ལོ་རྒྱུས་བྱུང་རིམ་སྐོར་དབུས་བོད་མིའི་ སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་ཡོད་པ་རེད། འདི་ཐོག་མར་ཚོགས་ཡ་དེ་2015་ལོ་སྤྱི་ཟླ་3་པའི་ནང་ལ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ལ་ཚོགས་རེད། དེའི་སྐབས་ཀྱི་བརྗོད་གཞི་དེ་ཕར་ཕྱིན་རེད། མངོན་རྟོགས་རྒྱན་རེད། དེ་གི་དམིགས་ཡུལ་ཁོ་རང་ནས་ང་ཚོ་ཕར་ཚུར་གོ་རྟོགས་སྤེལ་ཡ་དང་མཐུན་འབྲེལ་ཡོང་ཡ་ཆེད་དུ་ཆོས་བརྒྱུད་ནང་ཕན་ཚུན་གྱི་ཕར་ཚུར་དམ་ཚིག་གཙང་མ་ཡོང་ཡ་དང་དེ་ཚོ་ཆེད་དུ་རེད་ལ། བགྲོ་གླེང་ཐོག་བོད་ཀྱི་ཆོས་བརྒྱུད་ས་དགེ་བཀའ་རྙིང་བོན་པོ་ཇོ་ནང་པ་བཅས་ནས་འཐུས་མི་གཉིས་རེ་ཁྱོན་གསུང་བཤད་གནང་མཁན་12་དང་དགོན་སྡེ་འདྲ་མིན་ནས་དགེ་འདུན་པ་དང་བཙུན་མ་ཁྱོན་170་ཙམ་མཉམ་ཞུགས་གནང་ཡོད་པ་མ་ཟད། ད་རེས་དམིགས་བསལ་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནས་ཆེད་མངགས་ཚད་མའི་བྱུང་རིམ་ཐོག་དཔྱད་རྩོམ་དང་གཏམ་བཤད་གནང་མཁན་མཁས་པ་ཅིག་ཀྱང་གདན་ཞུ་གནང་ཡོད་པ་རེད། དམིགས་སུ་བཀར་ནས་ཝཱ་ཎ་མཐོ་སློབ་ནས་དེ་འདྲ་མཁས་དབང་ཅིག་གདན་འདྲེན་ཞུས་ཡོད་རེད། ང་ཚོ་བྱས་ཨ་ནི་གསུང་བཤད་གནང་མཁན་ཁྱོན་བསྡོམས་མི་12་བྱས། ཨ་ནི་ཚོགས་ཞུགས་པ་ཕྱི་ལོགས་ནས་ཕེབས་མཁན་དེ་མི་ཕལ་ཆེར་60་ཙམ་ཞིག་ཡོད། དགོན་སྡེ་ཁག་བཙུན་དགོན་བསྡོམས་པས་32་ཙམ་ཞིག་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་ཆོས་ལུགས་རིས་མེད་ཀྱི་བགྲོ་གླེང་ཐེངས་གསུམ་པའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཕེབས་ཏེ། ཆོས་ལུགས་རིས་མེད་ཀྱི་བགྲོ་གླེང་གོ་སྒྲིག་ཞུ་དགོས་པའི་དགོས་པ་དང་དམིགས་ཡུལ། བགྲོ་གླེང་གནང་མཁན་ཚོའི་ཀུན་སློང་འཁྱེར་སྟངས་དང་། བགྲོ་གླེང་འདི་གལ་འགངས་ཆེན་པོར་ངོས་འཛིན་ཞུ་དགོས་པ། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རིས་མེད་ཀྱི་བགྲོ་གླེང་སྐོང་ཚོགས་བྱ་རྒྱུའི་གལ་ཆེའི་བཀའ་སློབ་ཀྱི་དགོངས་པ་སོགས་གསུང་བཤད་གནང་བ་ལྟར། ཆོས་ལུགས་རིས་མེད་ཀྱི་བགྲོ་གླེང་དེ་ནི་གཙོ་བོ་ཆོས་བརྒྱུད་ཚང་མ་ཕན་ཚུན་དམ་ཚིག་མཐུན་སྒྲིལ་རྒྱུན་གནས་ཡོང་ཐབས་དང་། ཆོས་ལུགས་སོ་སོའི་ལྟ་གྲུབ་ཕན་ཚུན་རྒྱུས་ལོན་དང་ཤེས་རྟོགས་ཡོང་ཐབས་སུ་དམིགས་པ་ཞིག་ཡིན་པའི་སྐོར་ངོ་སྤྲོད་གནང་ཡོད་པ་རེད། ཆོས་བརྒྱུད་དེ་གྱད་དེ་ནང་ཁུལ་གཅིག་གིས་གཅིག་ལ་ད་གཅིག་གི་སོགས་ཀྱི་ཐུགས་མཐུན་ཁྲིམས་གཙང་ཨ་ནི་གཅིག་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཟེར་ནས་ནམ་རྒྱུན་རྟག་པར་ཞིག་བཀའ་ཕེབས་བསྡད་ཡ་དེ་འདྲས་ཅིག་ཡོང་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཏེ། ས་སྐྱ་མཐོ་སློབ་ཀྱི་མཁན་པོ་ཐུབ་བསྟན་རབ་གསལ་ལགས་ཀྱིས་མཛད་སྒོའི་ཐོག་བགྲོ་གླེང་འདི་གལ་འགངས་ཆེན་པོ་ཡིན་པའི་རྒྱུ་མཚན་དང་། ལྷག་དོན་བགྲོ་གླེང་གནང་པའི་སྐབས་བོད་ཀྱི་ཚད་མ་རིག་པའི་གཞུང་ལུགས་དེ་ནི། དེང་དུས་ཀྱི་ཚན་རིག་མ་བསྙབས་སར་མཐུད་རྒྱབ་མཁན་དང་སྣེ་འདྲེན་ཡོང་གི་ཡོད་མིན་དང་། ཚིག་རྐང་མཐོ་དམན་ཙམ་གྱིས་ཚོར་བ་དྲག་པོའི་བགྲོ་གླེང་གནང་རྒྱུ་མིན་པར་དྲན་ཤེས་དང་བག་ཡོད་ལྡན་པའི་ཐོག་ནས་གནང་དགོས་པའི་ནན་བརྗོད་གནང་ཡོད་པ་རེད། རིས་མེད་ཀྱི་བགྲོ་གླེང་དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་དགོངས་དོན་བཞིན་ཆོས་ལུགས་ཕན་ཚུན་ལྟ་གྲུབ་དང་རིག་གཞུང་བརྗེ་རེས་དང་མཐུན་ལམ་དམ་ཟབ་ཡོང་ཐབས་སུ་2015་ལོར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་རྒྱུད་སྟོད་གྲྭ་ཚང་དང་དཔལ་སྤུངས་ཤེས་རབ་གླིང་གཉིས་སུ་སྐོང་ཚོགས་གནང་ཡོད་པ་རེད། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་གི་ནང་ར་ཤི་ཡས། དབྱིན་ཡུལ་ནང་ར་ཤི་ཡའི་སོ་ཉུལ་ཟུར་པ་སེར་ཇི་སི་ཁྲི་ཕལ་དང་ཁོང་གི་བུ་མོ་ཡུ་ལི་ཡ་གཉིས་ལ་རྫས་དུག་བཏང་བའི་དོན་རྐྱེན་ལ་རྒྱལ་སྤྱིའི་ཐོག་འཁོན་ལན་གྱི་ལས་འགུལ་སྤེལ་བཞིན་པ་དེར། ཨ་མི་རི་ཀས་ཀྱང་མཉམ་ཞུགས་ཀྱིས་ར་ཤི་ཡའི་གཞུང་ཚབ་དང་གཞན་ཡང་གསང་བའི་ལས་བྱེད་པ་60་ཕྱིར་འབུད་དང་། སི་ཨ་ཊལ་ནང་རྟེན་གཞི་བྱས་པའི་ར་ཤི་ཡའི་གཞུང་ཚབ་ཀྱི་ཡན་ལག་ལས་ཁུངས་སྒོ་རྒྱག་དགོས་པའི་བཀོད་ཁྱབ་བཏང་ཡོད་པའི་སྐོར་ཀརྨ་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། British police now believe that former Russian spy Sergei Skripal and his daughter Yulia were poisoned with a nerve agent. They are calling it a deliberate act. ད་ལམ་ཕྱི་ཟླ་3་པའི་ཚེས་4་རེས་གཟའ་ཉི་མའི་ཉིན་དབྱིན་ཡུལ་གྱི་སེ་ལིས་བྷ་རི་ཞེས་པའི་ས་གནས་སུ་ར་ཤི་ཡའི་སོ་པ་ཟུར་པ་སེར་ཇེ་སི་ཁྲི་པལ་དང་ཁོང་གི་བུ་མོ་ཡུ་ལི་ཡ་གཉིས་ལ་དུག་རྫས་བཏང་ནས་རྨས་སྐྱོན་ཕོག་པའི་དོན་རྐྱེན་ལ་རྒྱལ་སྤྱིའི་ཐོག་ནས་འཁོན་ལན་གྱི་ལས་འགུལ་སྤེལ་བ་དེར། ད་ཆ་ཨ་མི་རི་ཀས་ཀྱང་མཉམ་ཞུགས་ཀྱིས་རྒྱལ་ས་ཝ་ཤིང་ཏོན་དང་གྲོང་ཁྱེར་ཆེན་མོ་ནིའུ་ཡོག་ནས་ར་ཤི་ཡའི་གསང་བའི་ལས་བྱེད་པ་དང་གཞུང་ཚབ་60་ཕྱིར་འབུད་བྱས་ཡོད་པ་མ་ཚད། སི་ཨ་ཊལ་ནས་ར་ཤི་ཡའི་གཞུང་ཚབ་ཡན་ལག་ཁང་ཞིག་ཡོད་པ་དེ་ཕྱི་ཟླ་4་པའི་ཚེས་2་ཉིན་ནས་སྒོ་བརྒྱབ་རྒྱུའི་གསལ་བསྒྲགས་བཏང་ཡོད་ཅིང་། འབྲེལ་ཡོད་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་དཔོན་རིགས་ཚོས་ར་ཤི་ཡས་ཨ་མི་རི་ཀའི་སྲུང་སྐྱོབ་དང་འབྲེལ་བའི་ས་གནས་མཁོ་སྒྲུབ་སྤྱི་དང་བྱེ་བྲག་ཏུ་སི་ཨ་ཊལ་ཁུལ་ཨ་རིའི་མཚོ་དམག་དང་དེ་བཞིན་བོ་ཨིང་གནམ་གྲུའི་བཟོ་གྲྭའི་ས་གནས་བཀོལ་སྤྱོད་བྱེད་པའི་ཉེས་འཛུགས་འོག་ཕྱིར་འབུད་བྱས་ཡོད་ལུགས་བི་བི་སི་བརྙན་འཕྲིན་ལས་ཁང་གིས་འགྲེལ་བརྗོད་བྱས་འདུག། That consulate in Seattle will be closed, and it's being closed for a specific reason. It's because it is close to a submarine base in America. It is because it is close to the aerospace manufacturer Boeing as well. ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་ཏེ་རེ་ས་མེ་དང་ནང་མོལ་བྱུང་བ་ལྟར། དྲག་རྒོལ་དེ་ར་ཤི་ཡས་བྱས་ཡོད་པར་བརྟེན། དེར་འཁོན་ལན་སྤྲོད་དགོས་ཀྱི་རེད་ཅེས་གསུངས་ཡོད་རེད། It looks like the Russians were behind it. Something that should never, ever happen. ཡུ་རོབ་ལྷན་ཁང་གི་ཚོགས་གཙོ་ཌོ་ནལ་ཊ་སི་ཀྱིས་ང་ཚོས་ར་ཤི་ཡ་ནས་ཡུ་རོབ་ལྷན་ཁང་གི་སྐུ་ཚབ་གྲོས་མོལ་ཆེད་ཕྱིར་འགུག་བྱས་ཡོད་ལ། ར་ཤི་ཡའི་བྱ་སྤྱོད་ལ་དག་ཐེར་དཔྱད་ཞིབ་ཐོག་ནས་ད་དུང་ར་ཤི་ཡའི་མི་སྣ་འཕར་མ་རིམ་པས་ཕྱིར་འབུད་བཏང་སྲིད་པ་རེད་ཅེས་གསུངས་གནང་འདུག། We decided to recall the EU ambassador to Russia for consultations. Additional measures, including further expulsions within the common EU framework, are not to be excluded in the coming days and weeks. ད་བར་རྒྱལ་ཁབ་25་ཡིས་ར་ཤི་ཡའི་གཞུང་ཚབ་ཁག་གི་ལས་བྱེད་པ་གཙོས་པའི་མི་སྣ་140་ལ་ཉེ་བ་ཕྱིར་འབུད་བྱས་ཡོད་ཅིང་། རྒྱལ་ཁབ་དེ་དག་ནི་ཐོག་མར་དབྱིན་ཡུལ་དང་དེ་ནས་རིམ་པས་ཁེ་ན་ཌ་དང་ཡུ་ཀེ་རེན། འཇར་མ་ནི། ཧྥ་རན་སི། པོ་ལན། ཅེཀ་སྤྱི་མཐུན་རྒྱལ་ཁབ། ལི་ཐི་ཨེ་ན། སི་པེན། ནེ་དར་ལེནཌ། ཌེན་མཱག། ཨི་ཊ་ལི། ཨལ་ཇེ་རི་ཡ། ཧང་ག་རི། སུའི་ཌེན། ཁོ་རེ་ཤི་ཡ། རོ་མེ་ནི་ཡ། ཧྥིན་ལན། ཨོ་སི་ཀྲི་ལི་ཡ་དང་ལ་ཐི་ཝི་ཡ་བཅས་ཡིན་པ་རེད། ཐོག་མར་དབྱིན་ཡུལ་གྱིས་ར་ཤི་ཡའི་མི་སྣ་23ཆེད་འབོད་ཀྱིས་ར་ཤི་ཡའི་ཕྱི་སྲིད་བློན་ཆེན་དབྱིན་ཡུལ་ནང་རིང་མིན་གཞུང་འབྲེལ་གཟིགས་སྐོར་དུ་ཕེབས་གཏན་འཁེལ་བ་དེ་ཡང་ཕྱིར་བསྡུ་གནང་བ་རེད། དེ་མ་ཐག་ར་ཤི་ཡའི་དབྱིན་ཡུལ་གྱི་གཞུང་ཚབ་ལས་བྱེད་པ་སོགས་མི་སྣ་23ཆེད་འབོད་བྱས་པ་རེད། དེའི་ལན་ལྟ་བུར་དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་ཡིས། In light of their previous behaviour, we anticipated a response of this kind, and we will consider our next steps in the coming days, alongside our allies and partners. ང་ཚོས་ར་ཤི་ཡའི་བྱ་སྤྱོད་དེ་རིགས་སེམས་ལ་བཞག་ནས། ཡུ་རོབ་ཀྱི་ཆབ་སྲིད་པ་ཚོས་ར་ཤི་ཡའི་མི་སྣ་ཕྱིར་འབུད་ཀྱི་ལས་དོན་དེ་རྒྱལ་ཁབ་བྱེ་བྲག་སོ་སོར་ཐག་གཅོད་བྱས་པ་ཞིག་ཡིན་ཡང་། ཕྱིར་འབུད་ཀྱི་ལས་དོན་དེ་རྒྱལ་སྤྱིའི་ཐོག་ཁྱབ་གདལ་འགྲོ་བཞིན་པ་དེས་སླད་ཕྱིན་ཆད་ནས་ར་ཤི་ཡའི་བྱ་སྤྱོད་དེ་རིགས་སྤེལ་རྒྱུར་ཡིད་གཟབ་བྱེད་སྲིད་པ་རེད། དེ་ནི་ར་ཤི་ཡའི་འགོ་ཁྲིད་ཚོར་བརྡ་ལན་གྱི་མཚོན་རྟགས་ཡག་ཤོས་དེ་རེད་ཅེས་གསུངས་གནང་འདུག། དེའི་བར་ལ་ར་ཤི་ཡའི་སྲིད་འཛིན་བྷ་ལ་ཏི་མིར་པུ་ཏིན་གྱི་མགྲིན་ཚབ་པ་ཌི་མི་ཏྲི་པེ་སི་ཀོབ་ཀྱིས་ར་ཤི་ཡའི་གནས་ཚུལ་དཔྱད་ཞིབ་བྱེད་བཞིན་པ་དང་རིམ་པས་འཁོན་ལན་སློག་རྒྱུ་ཡིན་ལུགས་གསུངས་པ་དང་སྦྲགས། གོང་ཞུས་དྲག་རྒོལ་གྱི་དོན་རྐྱེན་ནང་ར་ཤི་ཡའི་གཞུང་ལག་འབྲེལ་མེད་ལུགས་ནན་བརྗོད་བྱས་ཡོད་རེད། ར་ཤི་ཡའི་གཞུང་འབྲེལ་ཏཱ་ས་ལས་ཁང་གིས་ད་ཐེངས་ཀྱི་གནས་ཚུལ་འདིས་ར་ཤི་ཡ་དང་ཨ་མི་རི་ཀའི་སྲིད་འཛིན་རྣམ་གཉིས་བར་རིང་མིན་མཇལ་འཕྲད་གནང་རྒྱུར་འགྱུར་བ་འགྲོ་མིན་སྐོར་དྲི་བ་བཏང་བར་ལན་འདེབས་གང་ཡང་བྱས་མི་འདུག། བདུན་ཕྲག་གཅིག་གོང་ར་ཤི་ཡས་སྲིད་འཛིན་རྣམ་གཉིས་བར་ཆེས་མཐོའི་མཇལ་འཕྲད་གནང་རྒྱུའི་བཀའ་མོལ་བྱུང་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་དེ་ཡང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་བསྐྱར་དུ་སྲིད་འཛིན་དུ་བདམས་ཐོན་བྱུང་བའི་རྗེས་འཚམས་འདྲི་བྱེད་པར་ཕེབས་སྐབས་རིང་མིན་མཇལ་འཕྲད་གནང་རྒྱུའི་ཁས་ལེན་གནང་ཡོད་རེད། འོན་ཀྱང་ད་ལྟའི་སྐབས་སུ་ཨ་མི་རི་ཀའི་འབྲེལ་ཡོད་དཔོན་རིགས་ཚོས་དེ་ལྟར་དངོས་སུ་མཇལ་འཕྲད་ཡོད་མིན་སྐོར་གསལ་བཤད་གང་ཡང་གནང་གི་མེད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཡུ་རོབ་ལས་དོན་ཚན་པའི་དྲུང་ཆེ་གཞོན་པ་ཝེས་མི་ཆེལ་ཡིས་ཕྱི་ཟླ་3པའི་ཚེས་26རེས་གཟའ་ཟླ་བའི་ཉིན་ར་ཤི་ཡའི་གཞུང་ཚབ་ཨ་ན་ཏོ་ལེ་ཨན་ཏོ་ནོབ་བཀའ་འགུག་གིས་ར་ཤི་ཡའི་མི་སྣ་ཕྱིར་འབུད་སྐོར་བརྡ་ལན་སྤྲད་སྐབས། གཞུང་ཚབ་ཨན་ཏོ་ནོབ་ཡིས་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་ཡུལ་གཉིས་བར་ད་ཆ་འབྲེལ་ལམ་དམ་པོ་ཡོད་པ་དེ་ཡང་རྩ་མེད་གཏང་གི་རེད་ཅེས་གསུངས་ཡོད་པ་ར་ཤི་ཡའི་གཞུང་འབྲེལ་ཨིན་ཊར་ཕེག་སི་ཞེས་པས་ལུང་འདྲེན་བྱས་འདུག། ཨ་མི་རི་ཀའི་སྲིད་འཛིན་གྱི་མགྲིན་ཚབ་པ་སཱ་ར་ཧ་ཀ་བེ་ཡིས་དེ་རིང་གི་ཐག་གཅོད་འདིས་ར་ཤི་ཡས་ཨ་མི་རི་ཀའི་སྲུང་སྐྱོབ་ལ་སླད་ཕྱིན་ཆད་ནས་ཉེན་ཁ་འཕར་མ་བཟོ་རྒྱུའི་ས་གནས་མཁོ་སྒྲུབ་ཀྱི་ཉེན་ཁ་དེ་ཆུང་དུ་འགྲོ་གི་རེད་ཅེས་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་གསུངས་གནང་འདུག། རུ་དང་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། མི་རབས་གསར་པའི་ལེ་ཚན་ནང་ན་གཞོན་གཞས་པ་གྲགས་ཅན་བསོད་ནམས་སྟོབས་ལྡན་ལགས་ལ་ཉེ་སྔོན་རྒྱ་གར་ནང་ཨེ་མ་ཛོན་རི་མིག་སི་ཞེས་པའི་དྲ་ལམ་བརྒྱུད་ཐད་གཏོང་རྒྱལ་སྤྱིའི་གཞས་སྣའི་འགྲན་བསྡུར་ནང་མཉམ་ཞུགས་གནང་བའི་མྱོང་ཚོར་དང་འབྲེལ་ཆགས་སྐོར། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། Judged by Sunidhi Chauhan, Amit Trivedi and Nuclear. An Amazon Prime Original, The Remix. བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེན་མཁན་གཞས་པ་དང་གཞས་མ་མང་པོ་ཡོད་པའི་ནང་ནས། དེང་སང་གཞོན་སྐྱེས་ཚོའི་ཁྲོད་དགའ་མོས་ཆེན་པོ་བྱེད་ས་ཞིག་ནི་ན་གཞོན་གཞས་པ་བསོད་ནམས་སྟོབས་ལྡན་ལགས་ཡིན་ཞིང་། ཉེ་སྔོན་སྤྱི་ཟླ་3པའི་འགོ་སྟོད་དུ་རྒྱ་གར་ནང་Amazon Prime Original Video ཞེས་པའི་ཁེ་ལས་ནས་Amazon Remix ཞེས་དྲ་ལམ་བརྒྱུད་ཐད་གཏོང་གཞས་སྣའི་འགྲན་བསྡུར་གོ་སྒྲིག་བྱས་ཡོད་པའི་ནང་། བསོད་ནམས་སྟོབས་ལྡན་ལགས་མཉམ་ཞུགས་ཀྱིས་མགྲོན་འབོད་གནང་སྟེ། རྒྱ་གར་ནང་རྒྱལ་སྤྱིའི་གཞས་སྣའི་འགྲན་བསྡུར་ནང་བོད་རིགས་གཞས་པ་མཉམ་ཞུགས་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད། Amazon Remix དྲ་ལམ་བརྒྱུད་ཐད་གཏོང་གཞས་སྣའི་འགྲན་བསྡུར་འདིའི་ནང་རྩེ་ཕུད་གཞས་པ་གཞས་མ་10ལ་གྲགས་ཆེ་བའི་རྒྱ་གར་གྱི་རོལ་དབྱངས་པ་རེ་རེ་སྦྱར་ཏེ། རང་རེའི་རྣམ་དཔྱོད་ཀྱི་ཐོག་ནས་རྒྱ་གར་གྱི་གཞས་སྣ་འགྲན་བསྡུར་བྱས་འདུག་ཅིང་། བསོད་ནམས་སྟོབས་རྒྱལ་ལགས་ལ་རོལ་ཆའི་སྒྲ་གདངས་ཕྱག་རོགས་ཞུ་མཁན་དེ་རྒྱ་གར་ནང་གཞས་སྣའི་མཚན་ཚོགས་བཀོད་འདོམས་པ་གྲགས་ཅན་DJ རིང་ཞུ་བའི་བུད་མེད་དེ་ཡིན་འདུག། བསོད་ནམས་སྟོབས་རྒྱལ་ལགས་ཀྱིས་ཁོང་ལ་Amazon Remix ལྟ་བུའི་རྒྱལ་སྤྱིའི་སྡིངས་ཆའི་ཐོག་འགྲན་བསྡུར་གྱི་གོ་སྐབས་བྱུང་སྟངས་སྐོར་ངོ་སྤྲོད་གནང་བར། ད་དེ་Amazon གི་ཆེད་ཀྱི་reality show དེ་མིང་ལ་The Remix ལབ་ཡོད་རེད། ད་དེ་Amazon གི་company དེ་རྒྱ་གར་ལ་ཁྱབ་བསྒྲགས་ཤུགས་ཆེན་པོ་བཏང་ཆེད་དུ་ཨ་ནི་ཁོང་ཚོས་ཀྱི་དང་པོ་first season དེ་ཆེད་དུ་Remix དེ། ཨ་ནི་དེ་ལ་ཡ་ད་ལྟ་Bollywood གི་playback singer འདྲ་བོ་དང་དེ་འདྲའི་མང་པོ་ཞིག་contestant ནང་འགྲོ་རེད་ཤག། ཨ་ནི་ཁོང་ཚོ་གི་ང་གི་གདོང་པ་དེ་ལྟ་ནི་ནང་གི་ག་འདྲ་བྱས་ནས་ན་གང་ཞིག་ང་ལ་YouTube དེ་ནས་རག་བྱས། ཨ་ནི་ང་ལ་ཁ་ཐུག་འབྲེལ་བ་བྱས་ས་email ལ། ཨ་ནི་ངེད་ཀྱི་manager གིས་ང་ལ་དེ་འདྲའི་ཞིག་རག་སོང་། དེ་འདྲའི་offer འདུག་ཡིན་པས་དེ་དྲིས་སོང་། ཨ་ནི་ང་ནམ་རྒྱུན་ནས་རྒྱ་གར་གཞས་བཏང་དགའ་པོ་བྱས། ཨ་ནི་ཁོང་ཚོ་གིས་ཡོང་ཐུབ་ན་ཡག་པོ་ཡོད་རེད། ཁྱོད་རང་ལ་promote བྱ་གི་རེད་ལབ་སོང་། ངས་ཁྱེར་ནས་ཨ་ནི་ང་ཕར་འགྲོ། ཡག་པོ་ཆགས། ཨ་མ་ཛོན་རིམ་ངེས་དངོས་གཞིའི་འགྲན་བསྡུར་དེ་སྤྱི་ཟླ་3་པའི་ཚེས་9་ཉིན་ཐད་གཏོང་བྱས་འདུག་ཅིང་། འགྲན་བསྡུར་དེའི་ཐོག་སྙན་གྲགས་ཅན་གྱི་རྒྱ་གར་གྱི་གློག་བརྙན་གཞས་གཏོང་མཁན་གཞས་མ་སུ་ནི་ཏི་ཅོ་ཧན་དང་། གཞས་པ་ཨ་མི་ཏི་རི་ཝེ་ཏི་དང་། ནུ་ཀི་ལི་ཡ་བཅས་ཟུར་དཔང་དུ་ཞུགས་ཡོད་པ་དང་། བསོད་ནམས་སྟོབས་རྒྱལ་ལགས་ཀྱི་རྣམ་དཔྱོད་དང་སྐད་ཀྱི་སྤུས་ཚད་ལ་ཟུར་དཔང་ཚོ་ཡི་བསྔགས་བརྗོད་ཐོབ་པ་གང་ཞིག་ལ་གླུ་གཞས་ལེན་སྐབས་གསུང་སྐད་ཅུང་མཐོ་དམན་ཤོར་བ་དང་། དེ་བཞིན་གཞས་དང་རོལ་ཆའི་སྒྲ་དབྱངས་མཚུངས་མིན་གྱི་ཐོག་ནས་ཁོང་དང་ཕྱག་རོགས་རོལ་དབྱངས་པ་ཌི་ཇེ་རིང་གཉིས་འགྲན་བསྡུར་ནས་ཕྱིར་བཤོལ་དུ་སོང་ཡོད་པ་རེད། འགྲན་བསྡུར་ནས་ཕྱིར་འབུད་བྱས་པའི་རྐྱེན་ཇི་ཆགས་སྐོར་བཀའ་འདྲི་ཞུས་པར། ཁོང་གིས། གཙོ་བོ་འདི་ལྟ་བུའི་འགྲན་བསྡུར་གྱི་སྡིངས་ཆ་ཆེན་མོའི་ནང་འཁྲབ་སྟོན་གྱི་ཉམས་མྱོང་མེད་པའི་རྐྱེན་ལ་ཐུག་གི་ཡོད་པ་གསུང་གི་འདུག། འདི་གཞས་འདི་ང་རང་ཚོ་བདམས་ཡ་ཡོད་མ་རེད། ད་ལྟ་འདི་ང་ཚོ་གི་གཞས་འདི་ཚང་མ་T-Series གི་ལེ་བལ་ནས་ཡུས་བྱེད་ཡོད་ར། ཨ་ནི་ཁོ་རང་ཚོ་གིས་རང་ང་ཚོ་ལ་གཞས་ད་བཞི་ལྔ་ཙམ་ཅིག་ཅོ་ཡིས་སྤྲད་ཀྱི་རེད་ར། འདི་ནས་མ་ང་ཚོ་གཅིག་བདམས་དགོས་ར། ད་ང་རང་ཚོ་རང་གཞས་འདི་བཏང་གི་ཡིན་འདི་ལ་ཆོག་གི་ཡོད་མ་རེད། དེ་ག་རེ་བསམ་གྱི་འདུག་ལབ་ན། ད་ལྟ་གཞན་པ་ཀོ་ལེ་བོ་རེ་ཊར་དེ་ཚོ་ར། ཁོང་ཚོ་གཞན་པ་ཀོན་ཊེ་སི་ཊེན་ཊི་དེ་ཚོ་དཔེ་མི་སྲིད་ཀྱི་ད་ཉམས་མྱོང་དཔེ་ཡག་པོ་དེ་འདྲ་ཡོད་ཀྱི་རྐྱང་རྐྱང་རེད་ད། ཁོང་ཚོ་པི་ལེ་བེག་སིང་གར་དང་ཨ་ནི་ཡང་ད་ཤྲི་རམ་ཅན་དྲ་ཡོད་རེད། ཁོ་རང་ད་ཨིན་ཌི་ཡན་ཨའི་ཌོལ་ཝི་ནར་རེད་བ་ཉི་མ་འདི་འདྲ་བོ་དང་། ཨ་ནི་པི་ལེ་བེག་སིང་གར་ཉམས་མྱོང་ཡོད་དེ་ཡོད་དེ་འདྲ་རྐྱང་རྐྱང་སི་ཊེཇ་སྒང་ལ་ཡ་དཔེ་མང་པོ་ཐོན་བྱས་འཁྲབ་སྟོན་བྱེད་མྱོང་ཡོད་དེ་རྐྱང་རྐྱང་། ད་ང་འདྲ་བོ་བྱས་ན་ད་དཔེ་ད་ལྟ་གསར་པ་རེད་བ། འདི་སི་ཊེཇ་སྡིངས་ཆ་ཆེན་པོ་དེ་འདྲ་སྒང་ལ་ཡ་ཨ་ནི་ཕེ་སི་བྱས་ཀོན་ཕི་ཌེན་ཊི་དེ་སླེབས་ཀྱི་ཡོད་མ་རེད་ར། ཨ་ནི་ག་རེ་བྱེད་དགོས་མེད་ཉམས་མྱོང་ཡོད། ངའི་བསམ་པ་ལ་དཔེ་ཆ་ཉམས་མྱོང་འདི་གལ་ཆེ་ཤོས་རེད་བསམ་གྱི་འདུག་ར། འདི་གང་ཨ་ནི་ངའི་བསམ་གྱི་མི་འདུག་གི་འདི་ད་ལྟ་ང་རང་གི་ཌི་ཇེ་སྐྱོ་བ་རོ་ཞིག་མི་ཚོ་ང་ལབ་ཡི་འདུག་ཁྱོད་རང་ཌི་ཇེ་སྐྱོ་བ་རོ་རག་འདུག་ལབ་ཡི་འདུག་ཡིན་ནའི་ང་ཡི་བསམ་གྱི་འདུག་མོ་རང་ད་ལྟ་རྒྱ་གར་ནས་ཕི་མེལ་ཌི་ཇེ་དང་བེ་སི་ཊི་ཕི་མེལ་ཌི་ཇེ་ནམ་བར་ཝན་དེ་ན་ཚུད་ཀྱི་ཡོད་རེད་ད། ཡིན་ནའི་ངས་ག་རེ་བསམ་གྱི་ཡོད་ན་ང་རང་ཚོ་གཉིས་ཀས་ཀྱི་མཉམ་དུ་ལས་ཀ་བྱེད་དུས་སྐབས་སུ་ཨ་ནི་ཚོ་འཐུས་ཤོར་འགྲོ་ཡ་དང་དུས་ཚོད་མཉམ་དུ་སྤྲད་མ་ཐུབ་ཡ། དེ་འདྲ་གི་རྐྱེན་བྱས་ཨ་ནི་འདི་གང་ལ་ང་རང་ཡང་ཉམས་མྱོང་མེད་པ་བྱས། དེ་འདྲ་གི་བྱས་ནས་ཏོག་ཙམ་འཐུས་ཤོར་འགྲོ་ཅིག་འགྲོ་རེད་བསམ་གྱི་འདུག་མ་གཞི་གཞན་རོལ་དབྱངས་བཏང་མཁན་དེ་ཚོ་ལ་ཕལ་ཆེར་ཁོ་རང་ཚོ་ལ་སྐྱོན་ཅང་མི་འདུག་ར་བསམ་གྱི་འདུག་ཕལ་ཆེར་སྐྱོན་ང་རང་ལ་ཏོག་ཙམ་ཆགས་ཡིན་ས་རེད་བསམ་གྱི་འདུག། ཐེངས་འདིའི་Amazon Remix འགྲན་བསྡུར་ནང་མུ་མཐུད་འགྲན་བསྡུར་མདུན་སྐྱོད་འགྲོ་མ་ཐུབ་ན་ཡང་། སྡིངས་ཆ་འདིའི་བརྒྱུད་གྲགས་ཆེ་བའི་རྒྱ་གར་གྱི་གཞས་པ་གཞས་མ་དང་རོལ་དབྱངས་མཁན་མང་པོའི་མཉམ་དུ་འབྲེལ་བ་བཙུགས་ཐུབ་པ་སོགས་ཀྱིས་མ་འོངས་འཁྲབ་སྟོན་གྱི་གོ་སྐབས་གསར་པ་ཐོབ་རྒྱུའི་དགེ་མཚན་དང་རེ་བ་ཆེན་པོ་ཡོང་རྒྱུའི་གདེང་ཚོད་གནང་གི་འདུག། ངས་ག་རེ་ད་ལྟ་དམིགས་བསལ་གྱི་ཨོ་ཕར་འདི་ག་རེ་སླེབས་ཡོད་ན། ད་རྒྱ་གར་ནང་ལོགས་ལ་ཡ་ད་ང་རང་ཚོ་ཡི་ད་གདོང་པ་ལབ་ར། ང་ཚོ་ལ་དམིགས་བསལ་གྱི་རྒྱ་གར་གྱི་གདོང་པ་དེ་ཁྱེར་ཡོད་མ་རེད། ང་ཚོ་ད་བོད་པ་ནོར་ཐ་ཨིསྟ་གི་གདོང་པ་རོ་ཁྱེར་ཡོད་རེད། འོ་དེ་ཡིན་ཙང་ཁོ་ཚོ་གི་དེ་ངའི་གི་གདོང་པ་ཁྱེར་མཁན་གྱི་ཨ་ནི་རྒྱ་གར་གཞས་བཏང་མཁན་ཕལ་ཆེར་ཏོག་ཙམ་དཀོན་པོ་རེད། འོ་ཁོ་ཚོ་གི་ལབ་ཀྱི་འདུག་ཁྱོད་རང་གི་ལུག་སི་ལ་རྒྱ་གར་གཞས་ཡག་པོ་བཏང་མཁན་དེ་འདྲ་ཚོ་དཀོན་པོ་ཡོད་རེད། དེ་ཡིན་ཙང་ཨ་ནི་ཁྱོད་རང་ཨོ་ཕར་མང་པོ་སླེབས་ཀྱི་རེད་ལབ། དེ་ལ་ཁོ་རང་ཚོ་ལབ་ཀྱི་ཡོད་པ་རེད། ང་ལ་རི་ཡ་ལི་ཊི་ཤོ་གཞན་པ་འགྲོ་ནས་ཨི་མེལ་འགྲོ་ལས་ཕོན་འགྲོ་ལས་དེ་འདྲ་བྱེད་ཀྱི་འདུག། ན་གཞོན་གཞས་པ་བསོད་ནམས་སྟོབས་ལྡན་ལགས་ནི་རྒྱ་གར་མ་ན་ལི་ལ་སྐྱེས་ཤིང་། དེང་སྐབས་བལ་ཡུལ་ནང་བཅའ་བཞུགས་གནང་བའི་ཐོག་ཆུང་དུས་ནས་གླུ་གཞས་ལེན་རྒྱུར་དགའ་མོས་དང་། ཕྱིས་སུ་2015ལོར་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་བྱུང་བའི་རྗེས་སུ་གླུ་གཞས་ཐོག་ཆེད་ལས་འགོ་འཛུགས་གནང་འདུག། ང་གཞས་བཏང་ཡ་ཆུང་ཆུང་ནས་དགའ་བོ་ཡོད། ཡིན་ན་ཡང་སི་རི་ཡས་ལི་བཏང་རྒྱུ་དེ་ཉི་མ་ད་བལ་ཡུལ་ལ་ས་ཡོམ་རྒྱག་བྱས། ཨ་ནི་ད་ང་མིག་དཔེ་ཡོད་ས་ང་ལས་ཀ་བྱེད་ཀྱི་ཡོད་རེད། ཀེ་ཧྥེ་ནང་ལ་ལས་ཀ་བྱས། ཨ་ནི་ཀེ་ཧྥེ་སྒོ་རྒྱག་ཐུབ། ཨ་ནི་ང་པ་ར་ལ་ལྷག་བྱས། ཨ་ནི་ག་ལེ་ག་ལེ་གཞས་བཏང་འགོ་ཚུགས་ར། ཨ་ནི་དེ་ནི་མི་དེ་ཚོས་ག་ལེ་ག་ལེ་རེ་སི་པོན་སི་ཡག་རུ་ཡག་འགྲོ་བྱས། ཨ་ནི་ང་དེ་གང་རང་སི་རི་ཡས་ལི་ལས་ཀ་འགྲོ་བྱས་བྱས་རང་ཨ་ནི་གཞས་བཏང་འགོ་ཚུགས་ཡིན་པ། གཞས་ཚིག་བྲིས་དེ་ལས་སླ་ཤོས་ད་བརྩེ་དུང་གི་གཞས་དེ་ཚོ་རང་རེད། ང་དམིགས་བསལ་གྱི་འདི་བྲིས་མཁས་པ་དེ་འདྲ་མེད་ར། ཡིན་ནའི་ད་ཏོག་ཙམ་ཏོག་ཙམ་ཞིག་བྲིས་ཐུབ་ཐུབ་འདྲ་བོ་ཞིག་རེད། ལས་སླ་ཤོས་བརྩེ་དུང་གི་གཞས་ཡིན་ཙང་ཨ་ནི་ང་བརྩེ་དུང་གཞས་དེ་མང་ཆེ་དེ་འདྲ་བོ་བརྩེ་དུང་གཞས་འདྲ་བོ་ཞིག་བྲིས་ཀྱི་ཡོད། ཨ་ནི་འདི་བྲིས་བྱས་ཨ་ནི་འདི་ལ་ཨ་ནི་བོད་ཡིག་ཡག་པོ་དང་ཁོ་རང་ཚོ་ལ་ཡང་ཕར་ཆ་བྱས་ཨ་ནི་ཞུ་དག་དང་། ཨ་ནི་ག་ལེ་ག་ལེ་ཨ་ནི་མི་གཞན་པ་ཞིག་ལ་འགྲོ་ཡང་ཞུ་དག་དང་འདི་རུ་བྱས་བྱས་ཐུབ་ཀྱི་ཡོད། རང་འདི་ཚོ་ད་སོ་སོ་ནང་ལ་དེ་གི་ཊར་དེ་ཡ་ཁྱེར་ཨ་ནི་དོ་དོ་ད་འདི་ཆ་འགྲིག་གོ་ད་སི་ཅུ་ཨེ་ཤན་ལྟ་ཡི་དེ་ད་མུཌ་ཡག་པོ་འགྲོ་ཡོད་ན་ཨ་ནི་ཡང་ད་སྙིང་རྗེ་བོ་ཐོན་ཡོང་འདུག་བྱས་ང་ཕལ་ཆེར་ང་སེམས་པ་སྐྱིད་པོ་ཡོད། གི་བཟོ་ཡོ་བྱད་དེ་ཚོ་སྤྲད་ཡག་གི་ད་ལམ་ཁ་བཟོ་ཡག་གི་དེ་འདྲ་ཅིག་འདུག་ལ། ད་ལོ་སྤྱི་ཟླ་3པའི་ཚེས་3ནས་འགོ་འཛུགས་བྱས་པའི་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་སྐབས་འབྲི་རུ་རྫོང་གི་འགོ་དཔོན་ཀརྨ་ལགས་ཀྱིས་གཏེར་ཁ་སྔོག་ཡུལ་གྱི་རི་དེ་གནས་རི་ཡིན་པ་གཏེར་འདོན་བྱས་པ་འགྲིག་མིན་གླེང་སློང་གནང་བ་མ་ཚད། འབྲི་རུ་ཡི་མི་ཆེན་བསྟན་འཛིན་དང་རག་སྡིས་གཉིས་ཀྱི་མོས་མཐུན་ཡོད་པའི་མི་སྣ་ཡོངས་ལ་བཤད་རྒྱུ་མེད་པ་ལས། དེ་མིན་གནས་རི་དེ་ནས་གཏེར་ཁ་སྔོག་འདོན་བྱས་ན་ངོས་ལེན་མེད་ལུགས་བཤད་པ་ལ། རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣས་ཉན་འཇོག་རྩ་བ་ནས་མེད་པར་འགོ་དཔོན་ཀརྨ་ལགས་འཛིན་བཟུང་བྱས་ཡོད་ལེ་རེད་གདའ། ལས་དོན་དེའི་ནང་རྒྱ་ནག་གཞུང་གི་ཐེ་ཇུས་ཡོད་མེད་མི་ཤེས་ཀྱང་། ས་ཐིག་བརྒྱབ་པའི་སྐབས་སུ་འབྲི་རུ་རྫོང་གི་རྒྱ་མིའི་དཔོན་རིགས་ཡོད་པ་དང་། མཚམས་རེ་ས་གནས་ཀྱི་དཔོན་པོ་དང་རྒྱ་ནག་གི་གཏེར་བརྐོ་ཚན་པའི་བར་ལ་ལྐོག་ཏུ་མཉམ་རུབ་ཀྱིས་གཏེར་ཁ་སྔོག་འདོན་བྱེད་བཞིན་ཡོད་པ་དེ་འདྲ་ཡང་ཡིན་སྲིད་པའི་སྐོར་མི་སྣ་ཁོང་གིས་མུ་མཐུད་དེ་འགྲེལ་བརྗོད་གནང་གདའ། མ་ཀོ་གྲོང་ཚོ་གི་ནང་ནས་གྲོང་ཚོ་གི་དཔོན་པོ་ཀརྨ་ལགས་ཀྱིས་ང་ཚོ་གི་གནས་རི་འདི་བརྐོ་གི་ཡིན་ན་ངས་མོས་མཐུན་བྱེད་ཐུབ་མ་རེད་ཟེར་ནས། མ་གཞི་འབྲི་རུ་གི་ནང་ལ་མི་ཆེ་ཤོས་ཀྱི་ད་རང་ཕྱོགས་ཀྱི་འགོ་ཁྲིད་བསྟན་འཛིན་དང་རག་སྡིས་ཟེར་གྱི་ཁོ་གཉིས་ཀྱིས་མོས་མཐུན་གྱི་ས་ཡིག་གི་འདུག་ན་ནི་ང་ཚོ་ས་ཡིག་རྒྱག་ཡིན་ལབ་པ་རེད། ཁོ་གཉིས་ཀྱི་མིང་རྟགས་མི་འདུག་ན་ནི་ང་ཚོ་ས་ཡིག་རྒྱག་གི་མེད་ཟེར་སྐད་ཆ་དེ་འདྲ་བཤད་རེད། དེ་རྗེས་ལ་ཀརྨ་ཟེར་ཡ་དེ་འཇུས་སུ་འདུག་ལ་ད་ལ་གར་སོང་ཧ་གོ་ཡོད་མ་རེད། ཁོ་ཚོ་གི་ག་ལབ་འདུག་ཟེར་ན། མཚམས་མཚམས་གཏེར་བརྐོ་ཡོང་ཡ་དེ་ས་གནས་ཀྱི་དཔོན་པོ་དེ་ཚོ་དང་ཚོང་པ་བཅས་དེ་ཚོ་ཟུང་འབྲེལ་གྱིས་རྒྱ་ནག་གཞུང་གི་ཁོ་རང་སྐུ་ཕྱྭ་མེད་པའི་ཐོག་ལྐོག་ལྐོག་སུད་སུད་བྱས་ནས་གཏེར་སྔོག་འདོན་བྱེད་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་སྲིད་པ་རེད། དེ་འདྲ་ལབ་གི་འདུག་ཡིན་ན་ཡང་འབྲི་རུ་རྫོང་གི་ཀྲིང་ཀྲོང་ཟེར་ཡ་དེ་མཉམ་ཞུགས་བྱས་འདུག་ལས་ཀ་དེའི་ནང་དེ་དེ་གཞུང་ཡིན་སྲིད་པ་རེད། དེ་འདྲའི་ཚོད་དཔག་བྱེད་དེ། ཡང་ད་ལོ་སྤྱི་ཟླ་3པའི་ཚེས་5ཡས་མས་ཙམ་ནས་བཟུང་སྟེ་རི་ཐང་གྲོང་དུ་གཏེར་ཁ་སྔོག་འདོན་བྱེད་རྒྱུ་ལ་དམིགས་ནས་ས་ཁུལ་དེ་ལ་དར་དམར་བཙུགས་ནས་རྒྱ་གར་རྒྱབ་རྒྱུའི་གྲ་སྒྲིག་བྱས་ཡོད་པ་དང་། ཁུལ་དེ་ལ་གཏེར་ཁ་སྔོག་འདོན་བྱས་ཚེ་རི་དེའི་ནང་འཚོ་གནས་བྱེད་བཞིན་པའི་རི་དྭགས་གནའ་བ་དང་དགོ་བ་ལ་སོགས་པ་རྩ་མེད་འགྲོ་རྒྱུ་དང་། གཡས་ཀྱི་བྲག་དཀར་ཡོད་པའི་རྫ་རི་དེ་ཉིལ་རྒྱུའི་ཉེན་ཁ་ཡོད་པ་མ་ཚད། ཡུལ་ལུང་ལ་ས་རུད་སོགས་ཀྱི་གནོད་སྐྱོན་ཚབས་ཆེ་བཟོ་ངེས་ཡིན་པའི་འགྲེལ་བརྗོད་གནང་གདའ། གསེར་སྦྲམ་རྫ་རྒན་ནི་བོད་ཀྱི་ནགས་ཤོད་འབྲི་རུ་གི་བྱང་ཕྱོགས་ཀྱི་གནས་རི་རྩ་ཆེ་ཞིག་ཡིན་པ་དང་། དེང་སྐབས་འབྲི་རུ་རྫོང་གི་ཤག་ཆུ་གྲོང་སྡེའི་ཁོངས་གཏོགས་ཡོད་པ་དང་། གཏེར་ཁ་སྔོག་འཆར་ཡོད་ས་དེ་རྨ་ཁོག་གྲོང་ཚོའི་ཁོངས་གཏོགས་ཡིན་པ་རེད་གདའ། ས་གནས་ཀྱི་ཡུལ་མི་ཚོས་གནས་རི་དེ་བཞིན་ལོ་རྒྱུས་ཀྱི་ཐོག་ནས་ནང་ཆོས་དང་བོན་ཆོས་གཉིས་ཀ་ལ་འབྲེལ་བ་ཡོད་པའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གནས་རི་ཁྱད་པར་ཅན་ཞིག་ཡིན་པ་སོགས། གང་ལྟར་སྔར་གྱི་ལོ་རྒྱུས་མང་པོ་ཡོད་པ་མ་ཚད། ས་གནས་ཀྱི་གནད་ཡོད་མི་སྣ་ཚོས་གནས་རི་དེ་བཞིན་འགྲོ་མགོན་ཆོས་རྒྱལ་གནས་ཆེན་ཡོངས་གྲགས་གནས་རི་ཞིག་ཀྱང་ཡིན་པ་དང་། རང་བྱུང་ཁོར་ཡུག་དེ་ལ་ཤ་བ་དང་གནའ་བ་དགོ་བ་སོགས་རི་དྭགས་སེམས་ཅན་ཀྱང་མང་པོ་ཙམ་ཡོད་པའི་སྐོར་འགྲེལ་བརྗོད་གནང་གདའ། ཡང་ཤེས་རྟོགས་བྱུང་བ་ལ་གཞིགས་ན། གོང་ཞུས་གནས་རི་དེ་བཞིན་འགྲོ་མགོན་ཆོས་རྒྱལ་ཡི་གསང་བ་གསུམ་གྱི་གནས་ཆེན་གྱི་ཡ་གྱལ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། དེ་ལྟ་བུའི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ས་གནས་ཀྱི་བོད་མི་ཚོས་གོང་ཞུས་གནས་རི་རྩ་ཆེ་དེ་བཞིན་བོད་མིའི་མི་རབས་ཚ་རྒྱུད་ཡོངས་ཀྱི་སེམས་ཁམས་ནང་གནས་རི་རྩ་ཆེ་ཞིག་ཡིན་པ་དེ་བཞིན་རྒྱལ་ཁབ་ཕྱི་ནང་གི་འགྲོ་བ་སེམས་ལྡན་སྐྱེ་བོ་རྣམས་ཀྱིས་གསེར་སྦྲམ་རྫ་རྒན་གནས་རི་ནས་གཏེར་ཁ་སྔོག་འདོན་གྱི་ལས་འཆར་ལ་ས་གནས་ཀྱི་བོད་མི་ཚོས་མོས་མཐུན་མེད་པར་མཐའ་གཅིག་ཏུ་ངོ་རྒོལ་བྱེད་བཞིན་ཡིན་པ་དང་། ལས་གཞི་མཚམས་འཇོག་ཡོང་ཐབས་ཡོང་བ་དང་། གནས་རི་སྐྱོབ་རོགས་ཟེར་ནས་རེ་འབོད་ཞུ་བཞིན་ཡིན་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཡང་གནས་ཚུལ་དེ་དང་འབྲེལ་ད་རེས་རྒྱ་ནག་གཞུང་གིས་སྤྱི་ལོ་2018ལོ་ནས་བཟུང་སྟེ་རྒྱལ་ཁབ་ཀྱིས་འཛུགས་པའི་ཐབས་ཇུས་གང་མགྱོགས་སྤེལ་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། དེ་ཡང་དཔེར་ན་སྤྱི་ལོ་2018ལོ་ལ་མཚོ་སྔོན་ཞིང་ཆེན་གྱིས་ལྕགས་ཚ་དང་ཚྭ་འདམ་གཞུང་གི་སྣུམ་རླངས་ཐོན་ཁུངས་གསེར་ཆེན་དང་ཁྲི་ཀའི་གཞུང་སའི་ས་ཚན་ཐོན་ཁུངས་དབྱི་ལི་ཧྥིན་ཏུང་དང་ཏུང་ཐེ་ཡི་ལི་གཏེར་ཁུངས་སོགས་རྒྱལ་ཁབ་ཀྱི་གལ་ཆེན་རིམ་པའི་ཐོན་ཁུངས་ཆེ་ཤོས་འཛུགས་གཉེར་གྱི་ཐབས་ཇུས་མགྱོགས་པོ་ལག་བསྟར་བྱ་རྒྱུ་ཡིན་ལུགས་འགྲེལ་བརྗོད་བྱས་ཡོད་ལེ་རེད་གདའ། མཚོ་སྔོན་ཞིང་ཆེན་ནང་རྒྱ་སྒོར་དུང་ཕྱུར་14056ཡོད་པའི་གཏེར་ཁུངས་ཀྱི་རིན་ཐང་ཁྲོད་དུ་བ་ཚྭ་དང་ཟེ་ཚྭ། ལི་གཏེར། ལྕགས་ཚྭ། སྨན་ཚྭ་སོགས་ཚྭ་མཚེའུ་གི་གཏེར་ཁུངས་རིགས་11ལ་མི་དངུལ་རིན་ཐང་ཁྱོན་རྒྱ་སྒོར་དུང་ཕྱུར་99.15ཡོད་པ་དང་། དེས་ཞིང་ཆེན་ཡོངས་ཀྱི་གཏེར་ཁུངས་ཀྱི་མི་དངུལ་སྤྱིའི་རིན་ཐང་གི་བརྒྱ་ཆ་95.803ཟིན་བཞིན་ཡོད་པ་རེད་གདའ། ཡང་དབྱང་རུ་ཁུན་ཟེར་བ་དེས་ད་ཆ་རྒྱལ་ཁབ་ཀྱི་གྲབས་གསོག་རྟེན་གཞི་མཚོ་སྔོན་གྱི་ཐོ་ཐོ་བཙོང་བའི་ཞྭ་དང་ཏི་ཙི་གཏེར་ཁུངས་ཀྲོན་ཁྲི་སྟོང་རིམ་པ་ཅན་ཞིག་ཆགས་སྒང་ཡིན་ལ། ཁུ་ནུ་ཤར་མའི་རྡོ་ཞུན་རིགས་ཀྱི་ཟངས་སྣོད་གཏེར་ཁུངས་འཚོལ་བའི་བར་སྟོང་སྔར་ལས་རྒྱ་སྐྱེད་དང་། ཚྭ་འདམ་གཞོང་དང་དེའི་མཐའ་འཁོར་དུ་ཉར་བའི་ལྕགས་ཚྭ་དང་གསེར། རྡོ་ནག་གི་གཏེར་ལ་རྟོག་བཤེར་གང་ལེགས་བྱེད་བཞིན་ཡོད་སྟབས། ཐོན་ཁུངས་ཀྱི་ཕུགས་ཡག་པ་གསལ་ཁ་ཆོད་པའི་ གཏེར་གསར་སོགས་མྱུར་དུ་མར་འདྲེན་ནས་སྔོག་འདོན་གྱི་ལམ་དུ་ཞུགས་རྒྱུ་ཡིན་སྐོར་བསྒྲགས་གདའ། རྒྱ་ནག་གཞུང་གིས་གཏེར་རིགས་བརྟག་དཔྱད་རུ་ཁག་ཆེད་གཏོང་གིས་སྤྱི་ལོ་1985་ཙམ་ནས་བཟུང་སྟེ་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་དང་དར་མཚོ་རྫོང་གི་གསེར་ཁུག་ས་ཆ་ལ་གཏེར་རིགས་བརྟག་དཔྱད་བྱས་ཏེ་གཏེར་ཁ་སྔོག་འདོན་དངོས་སུ་འགོ་བརྩམས་ཡོད་པ་དང་། སྐབས་དེ་ལ་རྒྱ་རིགས་དང་ཁ་ཆེ་གཙོ་བོར་གྱུར་པའི་གཏེར་ལས་ཆེད་མཁས་པ་100་ལྷག་དང་རིམ་པ་གཉིས་པའི་ལག་རྩལ་བ་800་དང་རིམ་པ་གསུམ་པའི་ལས་བཟོ་བ་2500་ཙམ་ཡོད་པ་དང་། ཉིན་རེ་རྒྱ་སྒོར་ཁྲི་400་ནས་500་བར་གྱི་གཏེར་རྫས་སྐྱེལ་འདྲེན་བྱེད་བཞིན་ཡོད་ལུགས་ས་གནས་མང་ཚོགས་ཀྱིས་གོ་ཐོས་བྱུང་བའི་སྐོར་འགྲེལ་བརྗོད་བྱས་གདའ། དེ་ཡང་རྒྱ་ནག་གཞུང་གིས་སྤྱི་ལོ་1959་ལོར་བོད་ས་ཡོངས་རྫོགས་བཙན་བཟུང་བྱས་ནས་བཟུང་སྟེ་རྒྱ་ནག་གཞུང་དང་རྒྱ་ནག་གི་གཏེར་འདོན་ཚན་པ་ཁག་གིས་བོད་མིའི་སེམས་ཚོར་དང་ཆོས་དང་རིག་གཞུང་སོགས་ལ་རྩིས་མེད་ཀྱིས་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་ཁུལ་འདྲ་མིན་ནས་རྩ་ཆེའི་གནས་རི་གཙོས་པའི་ས་ཁུལ་དང་ས་གནས་འདྲ་མིན་ནས་གསེར་དངུལ་ཟངས་ལྕགས་དང་ཞྭ་ནེ་དང་ཆེས་དཀོན་པའི་གཏེར་ཁ་སོགས་སྔོག་འདོན་བྱས་ཡོད་པ་དེ་དག་ལ་བོད་མི་ཚོས་དུས་ནས་དུས་སུ་ངོ་རྒོལ་བྱས་ཡོད་ཀྱང་མང་ཆེ་བ་ལ་རྒྱ་ནག་གཞུང་ཕྱོགས་དང་རྒྱ་ཡི་གཏེར་འདོན་ཚན་པ་ཁག་དང་ས་གནས་ཀྱི་དཔོན་རིགས་སོགས་ནས་རྩིས་མེད་ཀྱི་དྲག་གནོན་གཏོང་བ་སོགས་ཀྱི་ལམ་ནས་གཏེར་ཁ་སྔོག་འདོན་བྱེད་རྐྱང་བྱས་ཡོད་པ་དང་། དེ་ཡང་དཔེར་ན་སྤྱི་ལོ་2016་ལོ་ནང་བོད་ཀྱི་མདོ་སྨད་བླ་བྲང་ཨ་མཆོག་ས་ཁུལ་དུ་བོད་མི་ཚོས་ས་གནས་དེའི་གོང་སྔོན་ལ་རི་ཟེར་བའི་གནས་རི་དེ་ནས་གཏེར་ཁ་སྔོག་འདོན་བྱས་པ་ལ་སྔོན་འགོག་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་ནག་ལ་ངོ་རྒོལ་བྱས་ཡོད་ལེ་རེད་གདའ། དེ་བཞིན་རྒྱ་ནག་གིས་བོད་ཀྱི་ས་ཁུལ་ཁག་གི་གནས་རི་གཙོས་པའི་ས་གནས་ཁག་ནས་གཏེར་ཁ་སྔོག་འདོན་བྱེད་བཞིན་པ་དང་། དེས་རྐྱེན་པས་བོད་ཀྱི་སྣོད་བཅུད་ཁོར་ཡུག་དང་བཅས་པ་ལ་གཏོར་སྐྱོན་དང་མཇུག་འབྲས་ངན་པ་ཐེབས་བཞིན་ཡོད་པ་བཅས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གཙོས་པའི་བཙན་བྱོལ་དུ་གནས་བཞིན་པའི་བོད་མི་དང་བོད་ཀྱི་ཁོར་ཡུག་ལ་ཐུགས་ཁུར་གནང་བཞིན་པ་དང་། རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་པ་སོགས་མང་པོ་ཞིག་གིས་ཐུགས་འཚབ་ཆེན་པོ་མཛད་བཞིན་ཡིན་པ་དང་། དེ་བཞིན་རྒྱ་ནག་གིས་བོད་ཀྱི་གཏེར་ཁ་སྔོག་འདོན་མཚམས་འཇོག་དགོས་པ་དང་བོད་ཀྱི་ཁོར་ཡུག་ལ་རྩིས་མེད་མ་གཏོང་བར་སྲུང་སྐྱོབ་བྱེད་དགོས་པའི་དགོས་འདུན་བཏོན་བཞིན་ཡིན་ལེ་རེད་གདའ། ཅེས་བོད་ཀྱི་རྩ་ཆེའི་གནས་རི་སོགས་ནས་རྒྱ་ནག་གིས་གཏེར་ཁ་སྔོག་འདོན་མུ་མཐུད་བྱེད་བཞིན་པའི་སྐོར་ཚོགས་ནུས་པའི་ཕྱོགས་སྒྲིག་བྱས་པ་དེ་ངོ་སྤྲོད་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་རྒྱང་སྙན་སྒྲོན་མཇུག་སྡོམ་མ་ཞུས་གོང་ལ་ཡང་གོང་དུ་སྙན་སྒྲོན་ཞུས་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བའི་ཚན་རིག་དང་ནང་པའི་ལྟ་གྲུབ་དབར་གྱི་འབྲེལ་བའི་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཉིན་གཉིས་པར། ཚན་རིག་གི་ཚད་རྡུལ་རིག་པ་དང་ནང་པའི་དབུ་མའི་ལྟ་བའི་དབར་གྱི་འབྲེལ་བའི་བརྗོད་གཞིའི་ཐོག་བཀའ་བསྡུར་གནང་ཡོད་འདུག། བོད་ཀྱི་ཆབ་སྲིད་བཙོན་པ་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་སྤྱི་ཚེས་27་གྱི་ཉིན་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུའི་ཐོག་བོད་ནང་རྒྱ་ནག་གི་བཙན་གནོན་འོག་བོད་མིའི་ཆབ་སྲིད་བཙོན་པ་ཚོར་འཕྲད་བཞིན་པའི་དཀའ་ངལ་ཞིབ་ཅིང་ཕྲ་བ་ཞིག་ངོ་སྤྲོད་གནང་འདུག། རྒྱ་ནག་གི་བཙན་འོག་ཏུ་ཡོད་པའི་ཐའེ་ཝན་གྱི་དམངས་གཙོའི་ལས་འགུལ་བ་ལི་མིང་ཆེ་ལ་སྨྲ་བརྗོད་དང་། ཕྱི་ཕྱོགས་སུ་འབྲེལ་བ་བྱེད་རྒྱུའི་ཐོབ་ཐང་སྤྲོད་ཀྱི་མེད་པ་གསལ་པོ་རེད་འདུག་ཅེས་ཁ་ས་ཁོ་པ་བཙོན་ཁང་ནང་ཐུག་འཕྲད་ཀྱིས་རང་ཡུལ་དུ་ཕྱིར་ལོག་འཁོར་མཚམས་ཁོ་པའི་བཟའ་ཟླ་ལི་ཆིང་ཡུ་གིས་གསར་འགོད་པར་བཤད་འདུག། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ཡིས་སྲིད་བློན་གསར་པའི་འགན་འཁུར་བཞེས་པའི་ཕྱི་འབྲེལ་གྱི་གཟིགས་སྐོར་དང་པོ་དེ་སྤྱི་ཟླ་4་པའི་ཚེས་6་གི་ཉིན་རྒྱ་གར་ལ་གནང་གཏན་འཁེལ་ཡོད་པའི་སྐོར་རྒྱ་གར་གྱི་The Times of India་གསར་ཤོག་གིས་རེས་གཟའ་ལྷག་པའི་ཉིན་གནས་ཚུལ་སྤེལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་འཕྲིན་གཏོང་ལག་རྩལ་བ་རྗེས་ལགས། གསར་འགྱུར་སྙན་སྒྲོན་དང་ལེ་ཚན་ངོ་སྤྲོད་ཞུ་མཁན་ངག་དབང་ཆེན་པོ་དང་། གཅིག་ང་བློ་བཟང་ཞིག་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་གསན་གནང་བར་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་དང་། ཡང་ང་ཚོའི་ལས་རིམ་ཐོག་དགོངས་འཆར་ཡོད་ན་དེ་གའི་ལས་ཁུངས་ཨ་མ་ལ་ཡང་འབྲེལ་བ་གནང་ནི་རེད། ཡང་ན་རྒན་ལགས་ལས་ཁུངས་ལ་ཡང་འབྲེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། is Radio Free Asia, Vietnamese service.